དཔལ་ལྡན་ཚོགས་གཙོ་མཆོག་ཕྱག་གྲོགས་ནང་སྲིད་བཀའ་བློན། ད་ག་ནང་བཞིན་Deputy Resident Commissioner སྐལ་བཟང་དངོས་གྲུབ་དམ་པ་ལགས། ཨ་ནི་ཚོང་པ་ལྷན་ཚོགས་ཚོགས་གཙོ་བློ་བཟང་ལགས། ད་ག་ནང་བཞིན་དེ་སྐུ་མགྲོན་ལྷན་ཁང་ཁག་ནས་དྲུང་ཆེ་རྣམ་པ། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ཚོགས་གཙོ་དང་འགན་འཛིན་རྣམ་པ། ད་ག་ནང་བཞིན་དེ་གསར་འགོད་ལྷན་ཚོགས་ཀྱི་ཚོགས་གཙོ་གཙོས་པའི་གསར་འགོད་རྣམ་པ། ཚང་མ་ལ་དེ་ད་རེས་བཀའ་ཤག་ཚབ་ཞུས་ཏེ་སྙིང་ཐག་པ་ནས་ཐོག་མར་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་མཆོག་ཏུ་གྱུར་པའི་ཚོང་པ་ཚོ་ཁོ་རང་ཚོ་ཅིག་ལག་ཁྱེར་ཕུལ་བའི་སྐབས་ལ་དུག་ལོག་ནག་པོ་དང་དབུ་ཞྭ་ནག་པོ་གོན་ཅིག་ཕེབས་ཡོང་དུས། ང་རང་སློབ་གྲྭ་ཐོན་པའི་སྐབས་ལ་དྲན་མཁན་ཚོར་བ་བྱས་ཟིན། ང་ཐེངས་གཉིས་ཞྭ་མོ་ནག་པོ་གོན་བྱས་ལག་ཁྱེར་བཞེས་གར་འགྲོ་མྱོང་ཡོད། དེ་ཡིན་དུས་ད་རེས་ང་ཁོ་རང་ཚོ་ཅིག་ལག་ཁྱེར་གནང་ཡ་རག་པ་དེ་ཤིན་ཏུ་དགའ་པོ་བྱུང་སོང་། ད་ནམ་རྒྱུན་ཡིན་པ་ཡིན་ན། ག་ཟེར་རེད། ལག་ཁྱེར་གནང་ཡོང་དུས་ག་ལ་མཛད་སྒོ་ཡིན་ནའི་གྲ་རྒྱས་པོ་ཞེ་པོ་བྱས། སྡིངས་ཆ་ཡིན་ནའི་མཐོ་པོ་ཞེ་པོ་བཞག་བྱེད་དགོས་པ་རེད། དེ་ནས་ད་ལས་ཁོ་རང་ཚོ་གི་གཞི་རྩའི་ཆས་གོན་ཡ་འདི་གྲ་རྒྱས་པོ་ཡིན་པ་གང་ཞིག་ལ་མཛད་སྒོ་དེ་ཡང་ཡ་རབས་ཉམ་ཆུང་ཐོག་ནས་གནང་སོང་བྱས་ཅེས་ཞུ་ཡ་ཡིན། དགའ་པོ་ཞེ་དྲག་བྱུང་སོང་། ཚང་མ་ལ་ནི་འཚམས་འདྲི་ཞུ་ཡ་ཡིན། ཚོང་ཐོག་ནས་ཚང་མས་དངོས་གནས་རང་འབུམ་རམས་པ་ལག་ཁྱེར་བཞེས་ཤག་བསམ་བསམ་ཞིག་འདི་སོང་ཙང་རྣམ་པ་ཚང་མས་ཀྱི་པ་ཀི་ནང་ལ་ཡིན་པ་ཡིན་ནའི་ཡང་དངུལ་ཐོག་ནས་འབུམ་རམས་པ་ལག་ཁྱེར་ཚད་ཀྱི་དངུལ་འདི་ཡོད་ཤག་ཞེས་ཞུ་གི་ཡོད། དེ་དང་འབྲེལ་བའི་ཐོག་ལ་ངས་མཇུག་བསྡོམས་གཅིག་ཞུ་ཡ་ཅིག་ཡོད། ད་རྣམ་པ་ཚོ་ཡང་འབུམ་རམས་པ་ལག་དངུལ་ཐོག་ནས་དཔལ་འབྱོར་ཐོག་ནས་འབུམ་རམས་པ་ལག་ཁྱེར་ཡོད་དུས་སྐབས་ལ་ཡང་འགན་ཅིག་ཡོད་པ་འདི་ད་ལྟ་དེ་ཚོགས་གཙོ་དང་ནང་སྲིད་བཀའ་བློན་གསུངས་པ་འདི་ངས་མཇུག་ལ་ཡང་རྣམ་པ་ཚོ་དྲན་སྐུལ་ཞུ་ཆོག་ཞིག་ད་དེ་ནས་ད་ལྟའི་Resident Commissioner ཁོང་སྐོར་ནས་ཡང་གཅིག་གསུངས་ཡོད་དུས། ཁོ་རང་ཡིན་པ་ཡིན་ནའི་ཡང་གཞི་རྩའི་བོད་པའི་མཚན་ཡོད་པ་གང་ཞིག་ལ་ཨ་ནི་ཡང་བོད་སྐད་མཁྱེན་གྱི་མེད་ཞེས་གསུངས་སོང་སྟེ། ནས་ཡང་ད་ལྟ་ངས་ད་ཡིན་ཏེ་ང་ཚོ་མང་པོ་ཅིག་བཀའ་མོལ་བོད་སྐད་གནང་ཡོང་དུས་གང་ལ་མཁྱེན་གྱི་འདུག་པས་ཞུ་དུས་གང་ལ་ཁོ་རང་90%ཤེས་ཀྱི་ཡོད། ཆ་ཚང་གོ་གི་ཡོད། མ་ཚད་ཁོ་རང་བཟའ་ཟླ་ཡིན་པ་ཡིན་ནའི་ཡང་བོད་པ་ཡིན། ཉེ་བའི་ཆ་ནས་ཨ་རུ་ན་ཅལ་ཁུལ་ལ་དམིགས་བསལ་རྟ་དབང་དང་འབུམ་སྡེ་ལ་ཁུལ་ལ་གཞོན་སྐྱེས་ཚོ་གིས་འབད་བརྩོན་བྱས་བྱས་དགོང་དག་ཨ་ནི་བོད་ཡིག་བསླབ་ཡག་གི་བྲིས་ཡ་སློབ་ཡག་གི་དེ་འདྲའི་ཁོ་རང་ཚོ་coaching class ཟེར་བ་དེ་འདྲའི་འགོ་བཙུགས་བྱས་ཁག་གསུམ་བཞི་ནང་ལ་ཡོད་རེད། ནི་ལས་བྱེད་རྒན་པ་ཚོ་ཡིན་ནའི་ཕེབས་དགོས་པ་རེད། ཁོ་རང་བཟའ་ཟླ་ཡིན་པ་ཡིན་ནའི་ཡང་གཞི་རྩའི་རྒྱ་གར་སློབ་འགྲོ་བ་རེད་དེ། ཉེ་བའི་ཆ་ནས་བོད་ཡིག་བྲིས་ཡ་ཀློག་ཡ་ཤེས་ཀྱི་ཡོད་ཟེར་བྱས་བྱས་འདི་གསུངས། དེ་ཡང་ཁ་སོ་གི་རེད། ང་ཚོའི་མཁྱེན་དགོས་ཡ་གལ་ཆེན་པོ་ཞིག་རེད་ཟེར་ཞུ་ཡ་ཡིན། ད་གིན་དེ་ཚོང་པ་རྣམ་པ་ཚོ་ལ་ལག་ཁྱེར་གནང་བའི་སྐབས་ལ་ང་རང་གཞན་དག་ཅིག་དྲན། ཉེ་བའི་ཆ་ནས་ཨེ་མོ་རི་མཐོ་སློབ་འགྲོ་མཁན་ནང་ཁོ་རང་ཉེ་ཆར་ཨ་ནི་རྒྱ་གར་ལ་ཚོང་པའི་གི་གནས་སྟངས་སྐོར་ནས་ཞིབ་འཇུག་བྱས་ཤག་ཁ་སང་ངས་མཉམ་འབྲེལ་ལ་ཞུས་པ་ཡིན། ངས་སྙིང་བསྡུས་ཞུས། འདི་ནི་ངས་ཨེ་མོ་རི་བོད་པའི་སློབ་ཕྲུག་གི་ཞིབ་འཇུག་བྱས་པའི་སྙན་ཐོ་དེ་ཞུས་ཆོག་པ་ཞིག་གཞི་རྩའི་བོད་པའི་སྤྱི་ཚོགས་ནང་ལ་ཞིང་འབྲོག་དམིགས་བསལ་ཞིང་ལས་བྱས་བྱས་ཨ་ནི་བོད་པའི་སྤྱི་ཡོངས་ཀྱི་དཔལ་འབྱོར་གྱི་ཡོང་འབབ་འདི་གཞི་རྩའི་ཞིང་འབྲོག་ལ་དམིགས་བསལ་ཞིང་ཁར་ལས་ཀ་བྱེད་མཁན་23.4%འདུག་བོད་པའི་སྤྱི་ཚོགས་ནང་། ཡིན་ནའི་ཡོང་འབབ་འདི་བོད་པའི་སྤྱི་ཡོངས་ཀྱི་དཔལ་འབྱོར་གྱི་ཡོང་འབབ་ནང་ལ་8.5%་རེད་ཤག་ཡིན་ནའི་ཡང་ཚོང་རྒྱབ་མཁན་བོད་པའི་སྤྱི་ཚོགས་ནང་ལ་27.3%་རེད་ཤག་ཚོང་རྒྱབ་མཁན། ཡིན་ནའི་བོད་པའི་སྤྱི་ཡོངས་ཀྱི་དཔལ་འབྱོར་གྱི་ཡོང་འབབ་ནང་ལ་41%་ཡོང་བསྡད་ཀྱི་འདུག་ཟེར་ཡོང་དུས་སྐབས་ལ་ཁོ་ཞིང་པ་དང་ཚོང་རྒྱག་མཁན་གཉིས་ཀྱི་བརྒྱ་ཆ་ཧ་ལམ་འདྲ་བོ་རེད། ད་26.4་དང་27.3་ཡིན་དུས་སྐབས་ལ་ཡིན་ནའི་དཔལ་འབྱོར་གྱི་ཡོང་འབབ་འདི་ནང་ལ་ཨ་ནི་8.5%་དང་ཚོང་བརྒྱ་ཆ་41%་ལྷག་ཡིན་པ་དེ། འདི་ཡིན་དུས་སྐབས་ལ་བོད་པ་མང་ཆེ་གི་ཡོང་འབབ་འདི་ཚོང་ཐོག་ནས་ཡོང་གི་ཡོད་པ་འདི་ཡོང་འབབ་ཆེ་ཡིན་ནའི་ཚོང་ཐོག་ནས་ཡོང་གི་ཡོད་པ་འདི་གསལ་པོ་ཞེ་དྲག་རེད་ཤག་འདི་དང་འབྲེལ་བའི་ཐོག་ནས་དཔལ་འབྱོར་ལས་ཁུངས་ནས་ལས་གཞི་སྤེལ་བྱས། ད་ཚོང་འདི་ཚོང་རྒྱབ་བྱས་ང་ཚོ་ཁེ་བཟང་དུ་མ་བཟུང་ནས་ཡོང་འབབ་འདི་ལྡབ་ལོག་བཟོ་ཐུབ་པ་ཡིན་པ་ཡིན་ན། ད་ལྟ་སྤྱི་ཡོངས་ཀྱི་དཔལ་འབྱོར་གྱི་ཡོང་འབབ་བོད་པའི་སྤྱི་ཚོགས་ནང་སྤྱི་ཡོངས་ཀྱི་ཡོང་འབབ་41%་འདི་བརྒྱ་ཆ་82%་ཆགས་ཡག་གི་རེ་བ་ཡོད་དུས་སྐབས་ལ་དཔལ་འབྱོར་ལས་ཁུངས་ནས་ལས་གཞི་སྤེལ་བ་འདི་དང་འབྲེལ་བའི་ཐོག་ནས་ངས་རྗེས་ལ་ཞུ་ཆོག་པ་བྱེད། ད་ཡིན་ན་ཡང་ཨེ་མོ་རི་མཐོ་སློབ་འགྲོ་མཁན་ཁོ་རང་master degree་བྱེད་མཁན་བྱས། ཁོ་རང་ཞིབ་འཇུག་གི་སྙན་ཐོ་འདི་ཁོ་རང་དཔལ་འབྱོར་ལས་ཁུངས་ལ་ཕུལ་ཡོད་རེད། ད་ནང་བཞིན་བཀའ་ཤག་ལ་བཅར་བའི་སྐབས་ལ་ང་རང་ཞིག་བཏོན་སོང་། འདི་ནང་ག་རེ་བཀོད་འདུག་ཟེར་ན། བོད་པའི་ཚོང་པ་ཁོ་རང་བརྒྱད་ཅུ་གྱ་གྲངས་ད་བརྒྱ་ཆ་80་ཟེར་དགོས་རེད་བ། ཁོ་རང་སྤྱི་བཏང་སུ་ཊར་ཚོང་རྒྱག་མཁན་རེད། ཨ་ནི་ད་ག་ནང་བཞིན་གཞིས་ཆགས་ཁག་ཚོང་རྒྱག་མཁན་གྱི་སེམ་པལ་རེད། ད་སེམ་པལ་ཁོ་རང་དེ་འདྲ་ཞིག་བསྒྲུབས་པ་ཡིན། འདི་ནང་ལ་མཐོ་སློབ་ལག་ཁྱེར་ཡོད་མཁན་ཚོང་རྒྱབ་མཁན་ནང་ལ་མཐོ་སློབ་ལག་ཁྱེར་ཡོད་མཁན་བརྒྱ་ཆ་14་ལས་མི་འདུག་མང་ཆེ་བརྒྱ་ཆ་64་འདི་ཨ་ནི་སློབ་གྲྭར་ཕྱིན། སློབ་གྲྭའི་ཁུངས་མ་འཁྱོལ་བ་བྱས། མཐོ་སློབ་ཕྱིན། མཐོ་སློབ་ལ་མཐའ་མ་འཁྱོལ་བའི་གི་རྐྱང་རྐྱང་རེད་ཤག་དེ་ཡིན་དུས་སྒང་ལ་བོད་པའི་སྤྱི་ཚོགས་ནང་ཚོང་རྒྱབ་མཁན་ནང་ལ་ལག་ཁྱེར་ཡོད་མཁན་བརྒྱ་ཆ་14་བྱས། ལག་ཁྱེར་མཐོ་སློབ་ཀྱི་ལག་ཁྱེར་མཐར་ཕྱིན་པ་ཡོད་མཁན། ཨ་ནི་ཡང་སློབ་གྲྭ་ཕྱིན་ཡོད་པས་ན་མཐོ་སློབ་ལག་ཁྱེར་མཐའ་མ་འཁྱོལ་མཁན་བརྒྱ་ཆ་64་རེད་ཤག་བྱས་བྱས་འདི་སོང་ཙང་ཁོ་རང་གསུང་ཡག་ལ་ཨ་ནི་ང་ཚོའི་སྤྱི་ཚོགས་ནང་ལ་མཐོ་སློབ་ཐོན་བྱས་ག་པར་འགྲོ་དགོས་པ་རེད་ཟེར་ཡ་ཅིག་རེད་བ། བོད་པའི་སྤྱི་ཚོགས་ནང་ལ་ང་ཚོའི་བོད་གཞུང་ནང་ལ་ད་ཞབས་ཕྱི་ཞུ་མཁན་ནང་ལ་ང་ཚོ་ལོ་རེ་རེ་ནང་ལ་ཧ་ལས་ན་50 100་ལས་ལྷག་ལས་བྱེད་བསྐོས་ཐུབ་ཀྱི་ཡོད་མ་རེད། ཕྱི་ལོགས་གསར་པ་ཡོང་མཁན། ཡིན་ནའི་ལོ་ལྟར་རེ་བཞིན་འཛིན་གྲྭ་12་ཐོན་མཁན་སྤུ་གུ་1200་ནས་1500་ཙམ་ཡོང་གི་ཡོད་རེད། མཐོ་སློབ་འགྲོ་གི་ཡོད་རེད། ད་1200་ནས་1500་མཐོ་སློབ་འགྲོ་གི་ཡོད་པ་ཡིན་ན་འདི་ནང་ལ་བོད་མི་སྒྲིག་འཛུགས་ལ་མི་100་ཙམ་ཡོང་ཐུབ་ཀྱི་མེད་པ་ཡིན་ན་ད་1000་ལྷག་མཐོ་སློབ་འགྲོ་གི་ཡོད་རེད་དེ་ཁོ་རང་ཚོ་ག་པར་འགྲོ་གི་ཡོད་རེད། ག་རེ་བྱེད་ཀྱི་ཡོད་རེད་ཟེར་ཡ་ཅིག་རེད། དུས་དེ་མང་པོ་ཅིག་ཀོལ་སེན་ཊར་འགྲོ་གི་ཡོད་པ། མང་པོ་ཅིག་ནར་སིང་བྱེད་ཀྱི་ཡོད་པ། འདི་ནང་ཚོད་དཔག་བྱས་པ་ནི་མང་པོ་ཅིག་ཕྱི་རྒྱལ་འགྲོ་གི་ཡོད་པ་ཅིག་གི་རྣམ་པ་ཅིག་ཆགས་ཡོང་གི་འདུག་ད་དེ་ངས་ཞུ་དགོས་དོན་འདི་ཡིན། ད་སོགས་རེད། ང་ཚོའི་ད་ཚོང་པ་ལྷན་ཚོགས་ཐོག་ནས་ཚོང་རྒྱག་ཡ་ཡར་རྒྱས་གཏང་གི་ཡིན་ཟེར་འདི་ནང་ལ་ད་ལས་དེ་ལས་གཞི་གཅིག་ནང་ལ་ཤེས་རིག་ལས་ཁུངས་བརྒྱུད་བྱས་མཐོ་སློབ་འགྲོ་མཁན་གྱི་སློབ་ཡོན་གཉིས་གནང་ཡག་གི་འབད་བརྩོན་བྱས། འདི་ཁོ་ཤེས་ཡོན་གལ་ཆེན་པོ་ཡིན་ཙང་མཐོ་སློབ་འགྲོ་དགོས་ཡ་གལ་ཆེན་པོ་རེད་ཤག་ཞེས་བྱས། ད་ཁོ་རང་མཇུག་སྡོམ་འདི་རེད། ཡིན་ན་ཡང་ངས་འདུག་དོགས་པ་ཟ་བྱས་ད་བོད་པའི་སྤྱི་ཚོགས་ནང་ལ་ཚོང་རྒྱག་མཁན་བརྒྱ་ཆ་64་ཨ་ནི་མཐོ་སློབ་ལག་ཁྱེར་མ་བཞེས་མཁན་ཡོད་པ་ཡིན་ན་འདི་གིས་འཛམ་གླིང་སྤྱི་ཡོངས་ནང་ལ་བལྟས་པ་ཡིན་ན་བསྡུར་བ་ཡིན་ན་ཁྱད་པར་གང་འགྲོ་གི་ཡོད་ན་མེད་ན་ཞེས་འདུག་བལྟས་པ་ཡིན། བལྟས་ཡོང་དུས་གང་ཕྱོགས་གཅིག་བལྟས་པ་ཡིན་ན་འཛམ་གླིང་ནང་ནས་སྐད་གྲགས་ཆེ་རིགས་ཆེ་ཚད་མི་དེ་གས་མང་ཆེ་མཐོ་སློབ་མ་འགྲོ་མཁན་རྐྱང་རྐྱང་རེད་ཤག་དཔེར་ན། ཨ་རི་ནང་ལ་ཡིན་པ་ཡིན་ན་ད་ཚོང་པ་སྐད་གྲགས་ཆེ་ཤོས་ཧེན་རི་ཧྥོར་ཌི་ད་བི་ལི་ནེར་སྐད་གྲགས་ཆེ་ཤོས་རེད། རོག་ཀ་ཧྥེ་ལར་ད་འཛམ་གླིང་ཨ་རི་ནང་སྐད་གྲགས་ཆེ་ཤོས་གཉིས་རེད། ཁོ་རང་གཉིས་མཐོ་སློབ་འགྲོ་མི་འདུག་ད་རྩོམ་པ་པོ་ནང་ལ་ཡིན་པ་ཡིན་ནའི་ཡང་ད་མཱག་ཊྭ་ཝེན་ད་ཁོ་རང་སྐད་གྲགས་ཆེན་པོ་ཞེ་པོ་ཞིག་རེད། ཁོ་རང་སློབ་གྲྭ་ཁུངས་འཁྱོལ་མི་འདུག་ཤེག་སི་པེར་ད་ཚང་མས་ཀྱི་ཤེག་སི་པེར་གྱི་སྒྲུང་མ་ཀློག་མཁན་ཡོད་མ་རེད་བ། ཁོ་རང་སློབ་གྲྭ་ཁུངས་འཁྱོལ་མི་འདུག་ད་ག་ནང་བཞིན་ཚན་རིག་འཛམ་གླིང་ནས་སྐད་གྲགས་ཆེ་ཤོས་ཨལ་བར་ཨའིན་སི་ཊའིན། ཁོ་རང་གིས་མཐོ་སློབ་ཁུངས་རང་འཁྱོལ་མི་འདུག་དེ་སོང་ཙང་ཕལ་ཆེར་མཐོ་སློབ་མ་འགྲོ་ན་ཡག་ཡོང་མཁན་བཟོ་འདྲ་ཞིག་འདུག་ཕྱོགས་གཅིག་བལྟས་པ་ཡིན་ན། ད་ཉེ་བའི་ཆ་ནས་ད་ལྟ་ཨ་རི་ནང་རེད། འཛམ་གླིང་ནང་གཟིགས་པ་ཡིན་ནའི་ཡང་བིལ་གེ་ཊི་ཁོ་རང་ཧར་ཝར་མཐོ་སློབ་ལོ་གཅིག་བཞུགས་པ་རེད། དེ་ནས་ཨ་ནི་ཡང་མའི་ཀྲོ་སོཕ་འགོ་བཙུགས་རེད་བ། ད་འཛམ་གླིང་ནས་ཕྱུག་ཤོས་དང་པོ་ཆགས་བསྡད་རེད། ཨེ་པལ་གི་སི་ཊིབ་ཇོབ་སི་ཁོ་རང་གིས་མཐོ་སློབ་འགྲོ་གི་འགྲོ་གི་ལོ་གཅིག་གཡུག་བྱས་ད་ཨེ་པལ་ད་རྦད་ཁོ་རང་འཛམ་གླིང་ནང་ནས་ཀམ་པ་ནི་ཆེ་ཤོས་ཆགས་བསྡད་རེད། ད་ནང་བཞིན་ཧར་ཝར་ནས་ཐོན་པ་ཧྥེ་སི་བུག་ད་མེད་མཁན་ཡོད་མ་རེད་བོད་པའི་སྤྱི་ཚོགས་ནང་། མཱག་ཛ་ཀར་བར་ཁོ་རང་གིས་ཧར་ཝར་མཐོ་སློབ་ལོ་གཅིག་བསྡད་ནི་ཁོ་རང་ཧྥེ་སི་བུག་འགོ་བཙུགས་རེད་བ། ང་ཁོ་རང་སྐོར་ནས་དྲན་ཡོང་དུས་སྒང་ལ་ཁོ་རང་སྒྲུང་ཀློག་ཡོང་དུས་སྒང་ལ་མཚམས་མཚམས་ང་འགྱོད་པ་རེ་སྐྱེ་ཡོང་འདུག་གང་ཟེར་ན་ང་ཧར་ཝར་མཐོ་སློབ་95་ནས་2011་བར་ལོ་16་བསྡད་པ་རེད་ད། ཁོ་རང་2001་ལོ་ལ་སླེབས། སློབ་གྲྭ་གཡུག 2002་ད་ལྟ་ཁོ་རང་འཛམ་གླིང་ནས་ཕྱུག་ཤོས་མི་ཆགས་བསྡད་ཤག་དེ་ཡིན་དུས་ང་ལོ་16་བསྡད་པ་རེད། ཁོ་རང་ལོ་གཅིག་ནང་ལ་ད་འཛམ་གླིང་ནང་ལ་ནི་ཁོ་ཧྥེ་སི་བུག་བཟོས། འཛམ་གླིང་ཕྱུག་ཤོས་ཆགས། ཁོ་རང་གི་དགོས་དགོས་བསམ་དོན་ཚང་མ་འགྲུབ་སོང་། ང་འབུམ་རམས་པའི་ལག་ཁྱེར་ཡོད། འདི་སོང་ཙང་ད་གིན་ཚོང་པ་རྣམ་པ་ཚོ་ལ་ནི་ཁོ་གཞི་རྩའི་ལག་ཁྱེར་རག་པ་རེད་དེ། ད་ལས་རྣམ་པ་ཚོ་ཚོང་སྐྱོད་མཁན་ནང་ལ་བོད་པའི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ནའི་ཡང་ཁོ་ཚོང་རྒྱག་མཁན་མང་ང་འདི་ཧ་ཚུགས་རེད། མཐོ་སློབ་མ་ཐོན་པ་ཡིན་ནའི་ཡང་འཛམ་གླིང་མིག་དཔེ་གཟིགས་པ་ཡིན་ན། མིག་དཔེ་གཟིགས་པ་ཡིན་ན། ད་ཁོ་འགོ་ཁྲིད་གནང་མཁན་ཡིན་ནའི་རེད། རྩོམ་པ་པོ་གནང་མཁན་ཡིན་ནའི་རེད། ཚོང་པ་གནང་མཁན་ཡིན་པ་ཡིན་ནའི་རེད། ཕལ་ཆེར་ལག་ཁྱེར་ཡོད་དང་མེད་བྱས་ན། ལག་ཁྱེར་མེད་ནའི་འགྲིག་འགྲོ་བ་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཤག་ད་ཡིན་པ་ཡིན་ནའི་ཡང་ད་ཁོ་ལག་ཁྱེར་དགོས་ཡ་གལ་ཆེན་པོ་ཞེ་དྲག་རེད། ཤེས་ཡོན་དེ་གལ་ཆེན་པོ་ཞེ་དྲག་རེད། བཀའ་ཤག་འདིའི་ཐོག་ནས་ཡིན་པ་ཡིན་ནའི་ཡང་ད་ཁོ་ཤེས་ཡོན་དེ་གལ་ཆེན་པོ་ཞེ་དྲག་ཡིན། ཡིན་དགོས་དོན་འདི་བོད་པའི་ད་མི་འབོར་ཐོག་ནས་གཟིགས་པ་ཡིན་ནའི་ཡང་རྒྱ་ནག་མི་འབོར་ཐེར་འབུམ་གཅིག་དང་ས་ཡ་300། བོད་པའི་མི་འབོར་ས་ཡ་6། བརྒྱ་ཆ་བགོས་པ་ཡིན་ན་བོད་པའི་མི་འབོར་འདི་རྒྱ་ནག་ཧན་མི་རིགས་གཅིག་པོ་རེད། ད་བགོས་པ་ཡིན་པ་ཡིན་ན་བོད་པའི་མི་འབོར་འདི་བརྒྱ་ཆ་ཕྱེད་ཀ་ལས་མ་རེད། ད་བརྒྱ་ཆ་99་དང་ཕྱེད་ཀ་རྒྱ་རིགས་ཆགས་ཏེ། བོད་པ་རེ་རེ་ལ་རྒྱ་མི་199་ཡོད། བཙན་བྱོལ་ཡོད་བོད་མི་ང་ཚོ་འབུམ་གཅིག་དང་ཕྱེད་ཀ་ཡོད་དུས་ཁ་ལ་བོད་ནང་ས་ཡ་6་བརྩིས་པ་ཡིན་ན་བཙན་བྱོལ་ཡོད་བོད་མི་2%་དང་ཕྱེད་ཀ་ལས་མ་རེད། བོད་ནང་ཡོད་བོད་མི་97%་དང་ཕྱེད་ཀ་ཆགས་བསྡད་ཡོད། འདི་སོང་ཙང་ང་ཚོའི་བོད་པའི་གི་ཡོད་བཞག་པའི་ནུས་པ་འདི་ཆ་ཚང་སྟོན་ཐུབ་པ་ལ་ཤེས་ཡོན་འདི་དགོས་ཀྱི་འདུག་གང་ཟེར་ན་རྒྱ་མི་མི་རིགས་དང་རྦད་ཁོ་ཐེར་འབུམ་གཅིག་དང་ས་ཡ་གཉིས་ཀྱི་རྒྱ་རིགས་རང་རེད་ད། འདི་ལ་གདོང་ལེན་བྱེད་དགོས་རེད། དྲང་བདེན་སོང་རྩ་དོན་རྩོད་དགོས་ཀྱི་རེད། རྩོད་པ་འདི་བརྒྱ་ཆ་ཕྱེད་ཀ་གི་ནུས་པ་འདི་99%་དང་ཕྱེད་ཀ་ལ་ནུས་པ་ཐུབ་པ་ཅིག་དགོས་ཀྱི་ཡོད་དུས་སྐབས་ལ་ཤེས་ཡོན་འདི་གལ་ཆེན་པོ་ཞེ་དྲག་རེད། ད་ག་ནང་བཞིན་བཙན་བྱོལ་ལ་ཡོད་པའི་བོད་མི་མི་འབོར་བརྒྱ་ཆ་2་དང་ཕྱེད་ཀ་འདི་ཡིན་པ་ཡིན་ན་ཡང་ནུས་པ་ཆ་ཚང་སྟོན་ཐུབ་པ་འདི་97%་དང་ཕྱེད་ཀ་མངོན་འདོད་སྒྲུབ་ཡག་ལ། བརྒྱ་ཆ་2་དང་ཕྱེད་ཀ་ཡོད་དུས་སྐབས་ལ་འདི་ལ་ཡིན་པ་ཡིན་ན་ཡང་ཤེས་ཡོན་ཆ་ཚང་ཡོད་པ་ཡིན་པ་ཡིན་ན་ནུས་པ་ཆ་ཚང་སྟོན་ཐུབ་ཀྱི་ཡོད་པའི་རེ་བ་ཞིག་བཞག་པའི་ཐོག་ནས་ཤེས་ཡོན་གལ་ཆེན་པོ་ཡིན་ཞེས་བྱས་ང་ཚོས་ཞུ་བསྡད་དགོས་པ་རེད། འདི་ལ་བལྟས་བྱས་ནི་ཁོ་ཡང་ད་ཡིན་ངས་གཞི་རྩའི་འཛམ་གླིང་ལ་སྙན་གྲགས་ཆེ་བ་མང་ཆེ་མཐོ་སློབ་ཕེབས་མི་འདུག་ཞེས་ཞུས་པ་ཡིན་ཏེ། ནས་བཀའ་ཤག་ཐོག་ནས་ཤེས་ཡོན་གལ་ཆེན་པོ་ད་ལྟའི་གལ་ཆེ་ཤོས་ཡིན་པ་ཤེས་ཡོན་ཐོག་ནས་འབད་བརྩོན་གནང་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད། ད་ག་ནང་བཞིན་ཚོང་པ་ལྷན་ཚོགས་ཐོག་ནས་ཤེས་རིག་ལས་ཁུངས་ལ་ཅིག་སློབ་ཡོན་གཉིས་གནང་ཡ་གི་ཁོ་གཞི་རྩའི་ཁོ་ཉུང་ཤས་ཅིག་ཡིན་པ་ཡིན་ནའི་ཡང་ཁོ་མིག་དཔེ་འདི་ཡག་པོ་ཡིན་པ་ཡག་པོ་ཞིག་ཡིན་དུས་སྐབས་ལ་སྤྱི་ཚོགས་སྤྱི་ཡོངས་ནང་ལ་ཉེ་བའི་ཆ་ནས་འགན་འཁྱེར་མཁན་དེ་ནི་མང་པོ་ཅིག་ཨོ་སི་ཀྲེ་ལི་ཡ་རེད། ཨ་རི་རེད། ཡུ་རོབ་ནས་དང་དུ་བླངས་ནས་དམིགས་བསལ་རྒྱ་གར་ནས་ཡིན་པ་ཡིན་ནའི་ཡང་སློབ་ཡོན་ཐོག་ལ་ཨ་ནི་ཅིག་ཤེས་རིག་ལས་ཁུངས་དང་ད་ག་ནང་བཞིན་རྒྱབ་སྐྱོར་གནང་མཁན་མང་པོ་ཞིག་ཡོང་བསྡད་ཀྱི་འདུག་ཉེ་ཆར་ཨ་རི་ནས་ཡོད་པའི་ཚོང་པ་ཅིག་གིས་ཌོ་ལར་འབུམ་གཅིག་ཞལ་འདེབས་བརྒྱབ། ཤེས་ཡོན་དོན་དག་རང་དོན་དག་ལ་འདི་བརྒྱབ་པ་འདི་ཡང་ཁོ་ཡག་པོ་ཞེ་དྲག་རེད་ཞེས་བྱས་ཞུ་ཡ་གཅིག་འདི་ཡིན། དེ་ནས་གཉིས་པ་གཅིག་འདི་ཞུ་དགོས་མེད་ན་བསམ་སོང་། ད་ཚོང་པ་རྣམ་པ་ཚོ་ལ་ནི་ཡང་དཔལ་འབྱོར་ད་ཡག་པོ་ཡོད་ཙང་ཡང་ཞིབ་འཇུག་གཉིས་པ་བྱས་པ་རེད། ད་ཞིབ་འཇུག་གཉིས་པ་འདི་གཞི་རྩའི་ནུབ་ཕྱོགས་ཀྱི་ཚོང་པ་ཚོ་གི་ཕྱག་ལས་གནང་སྟངས་དང་ཤར་ཕྱོགས་ཀྱི་ཚོང་པའི་ཕྱག་ལས་གནང་སྟངས། དམིགས་བསལ་ཨ་རི་ཚོང་པ་དང་ཨ་ནི་རྒྱ་རིགས་ཚོང་པ་གཉིས་ཀྱིས་འགྲན་བསྡུར་བྱས་བྱས་ཞིབ་འཇུག་བྱས་ཡོད། ད་དེ་ཞིབ་འཇུག་འདི་སྡུག་ག་རེད་ད། འདི་ལཱས་ཝེ་གཱས་ནང་ལ་ཡོད་རེད་བ། རྟ་རྩེད་མཁན། ཤོ་སྦག་རྩེད་མཁན། ཀེ་སི་ནོ་ལ་འགྲོ་མཁན། ཧའི་རོ་ལར་ཟེར་གྱི་འདུག་བ། ཕྱུག་ཤོས་འདི་གས་སུ་རེད་ཞེས་ཞིབ་འཇུག་བྱས་ཡོང་དུས་སྐབས་ལ་ལཱས་ཝེ་གཱས་ནང་ལ་བརྒྱ་ཆ་75་ཨེ་ཤི་ཡ་མི་རིགས། འདི་ནང་ནས་རྒྱ་རིགས་འདི་ཚོ་རེད་ཤག་ཨ་རི་རང་གི་མི་དང་ཡུ་རོབ་ཀྱི་མི་བརྒྱ་ཆ་25་ལས་ཉུང་ང་རེད་ཤག་ཚོང་པ་དངུལ་ཡོད་མཁན་ཚོ། ད་འདི་ཡོང་དུས་སྒང་ལ་ཤར་ཕྱོགས་མི་གི་ཕྱུག་ཤོས་འདི་གས་ཀྱི་བསམ་བློ་བཏང་སྟངས་ག་འདྲ་འཁྱེར་དགོས་རེད་ཞེས་བྱས་རང་བཞིན་གྱི་དྲི་བ་ཆེན་པོ་ཅིག་ཡོང་བསྡད་དགོས་རེད། ད་ལཱས་ཝེ་གཱས་ནང་ལ་ས་ཨེ་ཤ་ཡ་ནས་གནམ་གྲུ་ལ་འཕུར་བྱས་ལཱས་ཝེ་གཱས་ལ་རྩེད་མོ་རྩེ་ག་འགྲོ་གི་ཡོད་པ་ཡིན་ན། བརྒྱ་ཆ་75་ཧའི་རོ་ལར་ཚང་མ་ཨེ་ཤ་ཡ་མི་ཡིན་ན། ད་ག་རེ་རེད་དེ་ཀོ་ཨེ་ཤ་ཡ་མི་གི་བསམ་བློ་བཏང་སྟངས་ག་རེ་རེད་ཟེར་ཡ་གི་རང་བཞིན་གྱི་དྲི་བ་ཅིག་སླེབས་ཡོང་གི་རེད། དངུལ་ཕོན་ཆེན་པོ་བཟོས་པ་འདི་སོ་སོ་སྐྱིད་པོ་བཏང་ཡིན། སྐྱིད་པོ་བཏང་སྟངས་འདི་ད་ཁོ་ཆང་རག་བཏུང་ཡ་དང་ཨ་ནི་ཡང་ཐག་སོ་གི་རེད། ཤོབ་མ་ཅང་ཟེར་བ་ད་ཁོ་ཚོ་ད་ལྟ་ཟེར་གོ་རེད་བ། བྱས་བྱས་ཨ་ནི་འཕྲོ་བརླག་བཏང་བྱས་འདི་ག་རེ་རེད་བྱས་བྱས་དྲི་བ་ཆེན་པོ་ཅིག་ཡོང་གི་རེད། ཡང་གོང་ས་མཆོག་གི་སྐབས་ནས་དུས་སུ་རྒྱ་གར་དང་འབྲེལ་བའི་སྐོར་ནས་གསུང་གི་འདུག་བ། ཡང་རྒྱ་གར་ནང་ལ་ཨ་ནི་མི་མང་ཆོས་སེམས་ཚ་བོ་ཞེ་དྲག་རེད། ཡིན་ནའི་ཆོས་སེམས་ཚ་བོ་རེད་ཟེར་དུས་ག་རེ་ཟེར་གི་འདུག་ཟེར་ན། སོ་སོ་ཚེས་བཟང་དུས་བཟང་ལ་དགོན་པ་ལ་ཕྱིན། མཆོད་མེ་དེ་ཕུལ། ཨ་ནི་འོན་ཆབ་དེ་ཕུལ། ཨ་ནི་ཞལ་འདེབས་དེ་བརྒྱབ། དེ་ནས་ཉི་མ་དྲུག་དེ་སྡིག་པ་བསགས་དགོས་ཚང་མ་བསགས། ཨ་ནི་ཁོ་མ་བྱས་དགོས་ཚང་མ་བྱས་བྱས་ཡོང་བསྡད་མཁན་བཟོ་འདྲ་ཞིག་འདུག་འདི་ཡིན་དུས་སྒང་ལ་ད་གིན་བོད་པའི་སྤྱི་ཚོགས་ཀྱི་ཚོང་པ་ཚོ་འདི་འདྲ་ཡོད་ཟེར་གོ་མ་རེད་ད། གཞི་རྩའི་ཤར་ཕྱོགས་དང་ནུབ་ཕྱོགས་ཀྱི་ཞིབ་འཇུག་ནང་འདི་འདྲ་ཞིག་ཐོན་ཡོང་གི་ཡོད་པ་ཡིན་ན། བོད་པའི་ཚོང་པ་ཚོ་ཡིན་པ་ཡིན་ན་ཡང་ག་རེ་གནང་དགོས་དགོས་རེད། འགན་ག་རེ་འཁྱེར་དགོས་རེད་ཞེས་བྱས་རང་བཞིན་གྱི་དྲི་བ་ཞིག་སླེབས་ཡོང་གི་ཡོད་རེད། ད་དཔལ་འབྱོར་ཨ་ནི་ཁོ་ཕོན་ཆེན་པོ་བཟོ་ཐུབ་ཡ་འདི་གལ་ཆེན་པོ་ཞེ་དྲག་རེད་དེ། མཐའ་མའི་འགན་འདི་ག་རེ་རེད། འགྲོ་སོང་འདི་ག་པར་བཏང་དགོས་རེད་ཟེར་ཡ་འདི་དྲི་བ་སླེབས་ཡོང་གི་ཡོད་རེད། ད་འདི་ལ་ཡང་ཞིབ་འཇུག་བྱེད་དགོས་རེད། མེགས་ཝེ་བར་ཟེར་མཁན་འཇར་མ་ནི་ནས་སྐད་གྲགས་ཆེན་པོ་ཞེ་དྲག་རེད། ཁོ་རང་གི་Protestant Ethics ཟེར་མཁན་ཅིག་ཁོ་རང་གི་དེབ་ཅིག་རྩོམ་ཡོད་རེད། འདི་ནང་ལ་ཡུ་རོབ་ནང་ལ་ཁོས་ཞིབ་འཇུག་བྱས་ཡོང་དུས་སྒང་ལ་ཀེ་ཐོ་ལིག་ཆོས་བྱེད་མཁན་རྒྱལ་ཁབ་དང་པྲོ་ཊེ་སི་ཊན་ཆོས་བྱེད་མཁན་རྒྱལ་ཁབ། དམིགས་བསལ་ཨ་རི་འདི་པྲོ་ཊེ་སི་ཊན་ཆོས་བྱེད་མཁན་རེད། འདི་ནང་ལ་Protestant Ethics དེ་ངས་འདི་ཞུ་དགོས་དོན་འདི་འདི་ཡིན་ད། ཚོང་པ་ལྷན་ཚོགས་ཀྱི་རྣམ་པ་ཚོ་གི་འདི་ཡིན་ཟེར་གི་འདུག་བ། ལྟ་གྲུབ་འདི་Business with Ethics ཡིན་ཟེར་གི་འདུག་བ་ལ། འདི་སོང་ཙང་ཡང་ངས་རྣམ་པ་ཚོ་ལ་Ethics འདི་ཡིན་པ་ཆ་ཚང་མཁྱེན་གི་ཡོད་རེད་དེ། ཡང་དྲན་སྐུལ་ཞུ་ན་བསམ་སོང་། Ethics ཟེར་མཁན་དེ་ཡོང་ཡ་དེ་Protestant Ethics ཟེར་མཁན་དེ་ནི་ཡོང་བཞག་པ་ཞིག་རེད། Protestant Ethics ཟེར་མཁན་དེ་ག་རེ་ཟེར་གི་ཡོད་རེད་ཟེར་ན། Protestant ཚོང་པ་འདི་གས་དཔལ་འབྱོར་ག་ཚོད་བཟོས་པ་ཡིན་ན་ཡང་སྤྱི་པ་དང་རྩ་དོན་ལ་ཕན་པའི་གི་ ཞལ་འདེབས་རྒྱག་ཡ་དེ་འགན་ཆེ་ཤོས་འཁྱེར་དགོས་རེད། རེད་ད། ཁོ་རང་ཚོ་ཚོང་རྒྱབ་རྒྱུ་དེ་ཁེ་བཟང་དེ་སྤྱི་པ་དང་རྩ་དོན་དང་རྒྱལ་ཁབ་དང་མི་མང་དང་སྐྱོ་བོ་དང་ཉམ་ཐག་ལ་ཕན་ཡ་རང་ཆེད་དུ་ཚོང་རྒྱབ་ཅིག་ཁེ་ཕན་བཏང་གི་ཡོད་རེད་མ་གཏོགས་སོ་སོ་ཁེ་ཕན་ཆེད་དུ་ཡོང་གི་ཡོད་མ་རེད། སོ་སོ་ཁེ་ཕན་ཆེད་དུ་སོ་སོ་དང་སོ་སོ་ནང་མི་སྤུན་ཀྱག་ལ་ཁེ་ཕན་ཡོང་ཡ་དུ་བཏང་གི་ཡོད་མ་རེད། དཔེར་ན་རྒྱ་ནག་གི་དཔལ་འབྱོར་ཕྱུག་ཤོས་ཤིག་ད་ངས་རྒྱ་ནག་དང་ནུབ་ཕྱོགས་ཚོང་པ་ལཱས་ཝེ་གཱས་འགྲོ་སྟངས་ཞུས་སོང་བ། ཕྱུག་ཤོས་དེ་ཕྱུག་ཤོས་གཉིས་པ་རེ་ཞིག་རེད། ཁོ་རང་གི་ཁང་པ་ག་རེ་རྒྱག་ཡ་རེད། གྲོང་གསེབ་དཀྱིལ་དེ་ནང་ལ་ཨ་རི་གི་ཕོ་བྲང་དཀར་པོ་ནང་བཞིན་ཆེ་ཐག་ཆོད་ས་ཡ་10་རེ་འགྲོ་སོང་ད་ཞིག་རྒྱག་ཡ་རེད་ད། ད་ག་རེ་ཟེར་དགོས་རེད་ཟེར་ན་ང་རྒྱ་ནག་ནང་ལ་ཚོང་པ་ཕྱུག་ཆེ་ཤོས་ཡིན། ཆེ་ཤོས་དང་བི་ལི་ནེར་ཡིན། དངུལ་ཞེ་པོ་ཅིག་ཡོད། ཡིན་ནའི་ང་ག་རེ་དགོས་ཀྱི་ཡོད་ཟེར་ལབ་ན་ཨ་རི་གི་ཕོ་བྲང་དཀར་པོ་ནང་བཞིན་ཁང་པ་དགོས་ཀྱི་ཡོད། ད་དངོས་གནས་བྱས་ན་རྒྱ་རིགས་ཅིག་ཡིན་ཙང་རྒྱལ་ཁབ་ཀྱི་ཞེན་ཁོག་མི་རིགས་ཀྱི་ཤ་ཞེན་ཡོད་པ་ཡིན་ན་རྒྱ་རིགས་དང་འབྲེལ་བ་ཡོད་པ་ཅིག་བྱེད་དགོས་རེད་བ། མ་རེད། མིག་དཔེ་ལྟ་ས་དེ་ཨ་རི་གི་ཕོ་བྲང་དཀར་པོ་རེད། དེ་སོང་ཙང་རྒྱ་ནག་ཚོང་པ་ཡིན་ནའི་ཡང་དངུལ་འགྲོ་སོང་བཏང་ས་དེ་ཨ་རི་གི་ལཱས་ཝེ་གཱས་རེད་ད། ལད་ཟློས་བྱེད་ས་དེ། རེད་བ། དེ་སོང་ཙང་Protestant ethics ཟེར་མཁན་འདི་དཔེར་ན་ད་ངས་ཞུས་པ་ནང་བཞིན་རེད། ཕོར་ཌི་དང་རོ་ཀ་ཧྥེ་ལར། ཨ་རི་ནས་ཚོང་པ་སྐད་གྲགས་ཆེ་ཤོས་ཕྱུག་ཤོས་ཆགས་པ་རེད། མཐོ་སློབ་ཀྱི་ལག་ཁྱེར་མེད་པ་ཡིན་ནའི་ཡང་དཔལ་འབྱོར་ཡོད་ཤག་པ། མཐའ་མ་འགྲོ་སོང་ག་པར་བཏང་རེད་ཟེར་ན་ཕོར་ཌི་ཕའུན་ཌེ་ཤན་བཙུགས་པ་རེད། རོ་ཀ་ཧྥེ་ལར་ཕའུན་ཌེ་ཤན་བཙུགས་པ་རེད། སྐྱོ་བོ་ཉམ་ཐག་མི་རིགས་ནག་པོ་ལ་ཕན་ཡག་ཆེད་དུ་བཙུགས་བཞག་པ། ཁོང་ཚོ་གི་བསམ་བློ་ག་རེ་ཡོད་ཟེར་ན་མཐའ་མ་དེ་ལ་ཚོང་གི་གྲུབ་འབྲས་དེ་དམངས་ལ་ཕན་གྱི་ཡིན། ད་ག་ནང་བཞིན་ཉེ་བའི་ཆར་ནས་ད་ཚོང་པ་སྐད་གྲགས་ཆེ་ཤོས་བིལ་གེ་ཊི་སི། བིལ་གེ་ཊི་སི་དང་མི་ལིན་ཌ་གེ་ཊི་སི། ཁོང་ཚོ་ག་རེ་བྱས་པ་རེད། བརྒྱ་ཆ་99་ཁོ་རང་ཚོ་མ་རྩ་ཡོད་ཤག་པ་དེ་མི་ལིན་ཌ་གེ་ཊི་སི་ཕའུན་ཌེ་ཤན་ལ་དངུལ་བཏང་བཞག་ཡོད་རེད་བ། གསལ་པོ་ཞེ་དྲག་རེད་འདུག་བ། ད་ག་ནང་བཞིན་མཱག་ཛ་ཀར་བརག་ཡིན་པ་ཡིན་ནའི་ཡང་ཁོ་རང་ཕྱུག་ཤོས་ཡིན་ཙང་ག་རེ་བྱས། ཁ་སང་རང་ཁོ་རང་གིས་ནིའུ་ཇེར་སི་གི་གྲོང་ཁྱེར་གཅིག་ལ་ས་ཡ་100་ཞལ་འདེབས་བརྒྱབ་སོང་། ཌོ་ལར་ས་ཡ་100། དེ་དེ་དེའི་ཆེད་ཁོ་རང་ག་རེ་ཟེར་དགོས་ཟེར་ན་བརྒྱ་ཆ་99་ཞལ་འདེབས་རྒྱག་གི་ཡིན་ཟེར་ཁོང་ཚང་མ་བཤད་བསྡད་དགོས། ད་ག་ནང་བཞིན་ཡ་མཚན་ཡ་གཅིག་ལ་ད་ལྟ་ང་ཚོའི་གི་དེ་ཁོ་རང་ད་ལྟ་མ་གི་ཨེ་རི་ཛོ་ན་ལ་ཡོད་རེད། ད་ཚོང་པ་སྐད་གྲགས་ཆེ་ཤོས་ཅིག་ཁོ་རང་ཆེད་བསྡོམས་ཀྱི་ཡོང་འབབ་ག་ཚོད་ཡོད་རེད་ཟེར་ན་32 billion dollars ཡོད་རེད་ཟེར་གོ། ད་ཁོ་རང་གང་ས་དེ། ཁོ་རང་མིང་དེ་བརྗེད། ད་ཡིན་ནའི་32 billion dollars ཡོད་པ་དེ་ག་རེ་བྱས་པ་རེད་ཟེར་ན། 31 billion dollars Melinda Gates Foundation ལ་ཞལ་འདེབས་བརྒྱབ་པ་རེད། ཁོ་རང་སྤུ་གུ་ལ་སྤྲད་ཡོད་མ་རེད་ད། ཁོ་རང་ནང་མི་ལ་སྤྲད་ཡོད་མ་རེད་ད། ཁོ་རང་གི་ད་དུང་སྤུ་གུ་གི་སྤུ་གུ་གི་ག་རེ་ལབ་ཀྱི་འདུག་ཟེར་ན། ང་སློབ་གྲྭ་འགྲོ་བའི་སྐབས་ལ། ཁོ་རང་བི་ལི་ནེར་བི་ལི་ཡན་32་ཡོད་མཁན་ཅིག་གི་སྤུ་གུ་གི་སྤུ་གུ་རེད། སློབ་གྲྭ་འགྲོ་བའི་སྐབས་ལ་ཁྱེད་རང་རང་མེག་ཌོ་ནལ་དང་ཨ་ནི་གང་ཟེར་དགོས་རེད། འདི་འདྲའི་ལས་ཀ་བྱེད། དཔེ་མཛོད་ལ་ལས་ཀ་བྱས་བྱས་ཁྱེད་རང་པགས་ཀྱི་དངུལ་བསགས་དགོས་རེད་མ་གཏོགས་གཅིག་པའི་སྤོ་བོ་ལགས་ནས་དངུལ་རག་ཡོད་མ་རེད་ད་བྱས་བྱས་སྤུ་གུ་ཁོ་རང་གི་སྒྲུང་ཅིག་ཡོད། སློབ་གྲྭ་ཕྱིན་བྱས་དཀའ་ལས་རྒྱབ་སྟངས། བརྩོན་འགྲུས་བྱེད་སྟངས། དངུལ་དཀོན་པ་ཡིན་པ། ག་ལ་ཟེར་ན་སྤོ་བོ་ལགས་ག་རེ་ཟེར་དགོས་ཟེར། འདི་དངུལ་བཟོས་བཞག་རྒྱུ་འདི་ངས་ཚོང་བརྒྱབ་ནས་དངུལ་བཟོས་བཞག་རྒྱུ་འདི་མི་མང་ལ་མར་སློག་དགོས་རེད་མ་གཏོགས་ངས་Protestant ethics ཟེར་མཁན་འདི་ཟེར་དགོས། ཡང་དཔེ་གཞན་དག་ཅིག་ག་རེ་ཡོད་ཟེར་ན་Protestant ethics གིས་ནང་མི་ལ་འགན་ཆེན་པོ་ཞེ་པོ་འཁྱེར་གྱི་ཡོད་རེད། སོ་སོ་གི་བཟའ་ཟླ་དང་སྤུ་གུ་ཞིག་ན་རྩ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། བྱས་བྱས་Protestant ethics ནི་འདི་ཡོད་རེད། དེ་སོང་ཙང་ང་ཚོ་ཚང་མས་Titanic གློག་བརྙན་མ་བཏང་མཁན་ཆེ་ཡོད་མ་རེད་ཟེར། མང་ཆེ་Titanic གློག་བརྙན་གཟིགས་ཡོད་རེད། ལཱ་སིན་འདི་ལ་ག་རེ་ཡོད་རེད་ཟེར་ན། ད་Titanic གྲུ་གཟིངས་འདི་མར་མཚོ་ནང་དིམ་འགྲོ་གི་རེད་ད། རོགས་པ་སླེབས་ཐུབ་ཀྱི་མ་རེད། ད་ང་ཚོས་སུ་སྐྱོབ་ཐུབ་པ་ཡིན་ནའི་སྐྱོབ། སྐྱོབ་མ་ཐུབ་མཁན་གྲུ་གཟིངས་འདི་ནང་བསྡད་བྱས་ད་ཤི་རྒྱུ་ཡིན་པ་ཐག་ཆོད་པ་རེད། བྱས་ཡོང་དུས་གང་ལ་ཁོང་ཚོ་ཚང་མ་འཛོམས་ཀྱི་རེད། འཛོམས་མཁན་འདི་གི་སུ་རེད། ཨ་རི་དང་དབྱིན་ཇི་ནས་ཚོང་པ་སྐད་གྲགས་ཆེ་རི་ཆེ་ཚད་རེད། གང་ཚེ་Titanic ཐེངས་དང་པོ་འགྲོ་གི་ཡོད་ཙང་ཁོང་ཚོ་ཚང་མས་ཀྱི་ཊི་ཀེ་ཊི་ཉོས་ཤིག་འདི་ནང་འགྲོ་བསྡད་ཡོད་རེད། ཁོང་ཚོ་ཚང་མ་འཛོམས་བྱས་ག་ལ་རེད་ཟེར་ན། ང་ཚོ་གི་འགན་འདི་སུ་ལ་ཡོད་རེད་ཟེར་ན། སོ་སོ་བཟའ་ཟླ་དང་སྤུ་གུ་ལ་ཡོད་རེད། དེ་སོང་ཙང་གྲུ་གཟིངས་ཉུང་ཤས་ཡོད་རྒྱུ་འདི་ནང་ལ་སོ་སོ་བཟའ་ཟླ་དང་སྤུ་གུ་བླུགས་བྱས་བྱས་ལཱ་སིན་ལ་བཟའ་ཟླ་སྤུ་གུ་བླུགས་ཀྱི་འདུག་བ། བླུགས་རེད། ཁོང་ཚོ་ཚོང་པ་སྐད་གྲགས་ཆེ་རི་ཆེ་ཚད་རེད་དེ། ཡིན་ན་ཡང་སོ་སོ་གྲུ་གཟིངས་འདི་དིམ་པ་ཡིན་ན་ཤི་བ་ཡིན་ན། ང་ཕ་ཡིན་པའི་ཆ་ནས་ང་རང་བཟའ་ཟླ་དང་སྤུ་གུ་ལ་འགན་འཁྱེར་ཡོད། ཁོང་ཚོ་སྐྱོབ་པ་བྱེད་ཡིན། ང་ཤི་གི་ཡོད་པ་ཧ་གོ་གི་ཡོད་དེ་ཤི་གི་ཡིན་བྱས་བྱས་ཏེ་ཨ་རི་གི་ཚོང་པ་སྐད་གྲགས་ཆེ་རི་ཆེ་ཚད་Titanic གྲུ་གཟིངས། Titanic གྲུ་གཟིངས་ལ་གྲོངས་པ་རེད། དེ་སོང་ཙང་ད་རྣམ་པ་ཚོ་གི་དེ་ལ་ད་རྣམ་པ་ཚོ་བྲིས་པ་རེད་འདི། ད་Tibetan Chamber of Commerce དེ་Business with Ethics ཡིན་ཟེར་གོ་རོ། ད་Ethics ཡིན་པ་ཡིན་ན་ད་Ethics དེ་ག་རེ་ཡིན་པ་མཁྱེན་པའི་ཐོག་ནས་ཕྱག་ལས་གནང་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ང་ཚོ་དམིགས་བསལ་གྱི་ང་ཚོའི་གནས་སྟངས་ལ་རྩ་དོན་ལ་འགན་ཡོད་རེད། ང་རང་ཚོ་ལུང་པ་ལ་འགན་ཡོད་རེད། མི་རིགས་ལ་འགན་ཡོད་རེད། སྐྱོ་བོ་ཉམ་ཐག་ལ་འགན་ཡོད་རེད། བོད་ནས་གསར་དུ་འབྱོར་མཁན་ལ་འགན་ཡོད་རེད། གཞིས་ཆགས་སྲ་བརྟན་ཡོང་ཡག་ལ་འགན་ཡོད་རེད། འགན་འདི་ད་རྣམ་པ་ཚོ་འཁྱེར་གྱི་ཡིན་བྱས་བྱས་ད་ལོ་10་འཁོར་བའི་གི་དུས་ཆེན་ཉིན་མོ་གསལ་བསྒྲགས་བྱས་བྱས་ཨ་ནི་ཁོ་གནང་ཡོང་དུས་སྐབས་ལ་ཨ་ནི་འགན་ཡོད་པ་འདི་རྣམ་པ་ཚོ་འཁྱེར་གྱི་ཡོད་ཤག་བྱས་བྱས་ཡིད་ཆེས་གཙང་མ་ཞུ་གི་ཡོད་བྱས་བྱས་ཞུ་ཡ་འདི་ཡིན། དེ་ཡིན་དུས་སྐབས་ལ་ཨ་ནི་ག་ཟེར་དགོས་རེད། གཞི་རྩའི་ངས་ད་གིན་ཞུས་པ་ནང་བཞིན་རེད། ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ཨ་ནི་ཚོང་པ་ལྷན་ཚོགས་ཐོག་ནས་ལོ་10་འདི་ནང་ལ་དངོས་གནས་རང་གྲུབ་འབྲས་ཞེ་དྲག་སྨིན་ཡོད་རེད། དམིགས་བསལ་ཟབ་སྦྱོང་དེ་འདྲའི་མང་པོ་གནང་དགོས་རེད་བྱས་བྱས་ཨ་ནི་དེ་Deputy Commissioner་གིས་གསུངས་གནང་སོང་། རྣམ་པ་ཚོ་གནང་གི་ཡོད་གནང་གི་ཡིན། ཨ་ནི་Public Private Partnership་གནང་གི་ཡིན་བྱས་བྱས་གསལ་བསྒྲགས་གནང་ཡོང་དུས་སྐབས་ལ་བོད་མི་སྒྲིག་འཛུགས་ཐོག་ནས་ག་རེ་གནང་དགོས་ཡ་དེ་འགན་ཡིན་ནའི་ང་ཚོས་འཁྱེར་དགོས་ཀྱི་རེད་ལ་འཁྱེར་གྱི་ཡིན་འཁྱེར་གྱི་ཡོད་རེད་བྱས་བྱས་ཞུ་ཡ་ཡིན། དཔེར་ན། དཔལ་འབྱོར་ལས་ཁུངས་ཐོག་ནས་ཡིན་པ་ཡིན་ནའི་ཡང་དམིགས་བསལ་ད་ལན་ཚོང་དང་འབྲེལ་བའི་ཐོག་ནས་ཨ་ནི་ང་ཚོའི་ལས་གཞི་ཁག་སྤེལ་དགོས་འདུག་བྱས་བྱས་ལས་གཞི་ཁག་ད་རིམ་པས་ཐོན་ཡོང་གི་ཡོད་རེད། གང་ཟེར་ན་ང་ཚོས་ད་གིན་བཀའ་ཤག་ནས་ཤེས་ཡོན་གལ་ཆེ་ཤོས་ཡིན་བྱས་བྱས་ཞུས་པ་ནང་བཞིན་བྱས་བྱས་ད་ལོ་གསུམ་ལྷག་ཙམ་རིང་ག་ལ་ཤེས་ཡོན་རང་དོན་དག་ལ་ང་ཚོས་འབད་བརྩོན་ག་ལ་གང་འཚམ་བྱས་ཡོད་ལ་འགྲོ་སོང་ཡིན་ནའི་ག་ལ་གང་འཚམ་བཏོན་ཡོད། གྲུབ་འབྲས་ཡིན་ནའི་ཁྲ་ལ་ཕྲན་བུ་སྨིན་ཡོད་རེད། དཔེར་ན་ཆ་བཞག་པ་ཡིན་པ་ཡིན་ན་2010་ལོ་ལ། སློབ་གྲྭ་ཁག་ནས་བརྒྱ་ཆ་80་ལྷག་ལོན་མཁན་སློབ་ཕྲུག་127་བྱུང་ཡོད་རེད། 2010་ལོ། 2014་ལོ་ལ་སློབ་ཕྲུག་321་ཡོད་རེད། ང་ཚོའི་སྐབས་ལ་ཡིན་ན་ཁ་སང་ང་རྒན་ལགས་ཟུར་པ་བརྗེད་སོང་། ང་ཚོའི་སྐབས་ལ་བརྒྱ་ཆ་75་80་ཟེར་མཁན་ད་ཧ་ལམ་གོ་མྱོང་མེད། ཡིན་ན་ཡང་ད་ཉེ་བའི་ཆ་ནས་2010་ལོ་ལ་སློབ་ཕྲུག་127་གྱི་བརྒྱ་ཆ་80་ལྷག་ལོན་གྱི་ཡོད་པ་ཡིན་ན་ད་2014་ལོ་ལ་321་ཐོན་གྱི་ཡོད་པ་ཡིན་ན་བརྒྱ་ཆ་80་ལྷག་ལོན་མཁན་བརྒྱ་ཆ་150་ལོ་བཞི་ནང་ལ་ད་ཡར་རྒྱས་འགྲོ་བ། བརྒྱ་ཆ་150་ཟེར་དུས་ལྡབ་ལོག་མ་རེད། ལྡབ་ལོག་ལྷག་འགྲོ་བ་འདི་ཡར་རྒྱས་ཀྱི་རྣམ་པ་རེད། ད་ནང་བཞིན་སྤྱི་ཚོགས་ནང་ལ་ཤེས་ཡོན་ལ་དོ་སྣང་གནང་གི་ཡོད། ཕ་མ་སློབ་ཕྲུག་དགེ་རྒན་ལས་བྱེད་སྤྱི་ཡོངས་ནས་འགན་གནང་གི་ཡོད་པ་འདི་ག་ལ་གང་འཚམ་ཅིག་ཐོན་ཡོང་གི་འདུག་ད་འདི་ཡང་འབད་བརྩོན་གནང་བ་ནང་བཞིན་ཨ་ནི་མི་མང་ནས་རེད། ཕ་མ་སློབ་ཕྲུག་དགེ་རྒན་ལས་བྱེད་ཀྱི་ཕྱར་གྲུ་མཉམ་འདེགས་གནང་བ་ལ་བརྟེན་ནས་བྱུང་བཞག་པ་ཞིག་རེད་བྱས་ཅིག་ངོས་འཛིན་ཞུ་གི་ཡོད། ད་ཤེས་ཡོན་ཡར་རྒྱས་འགྲོ་བ་གང་ཞིག་ལ་ད་ག་རེ་བྱེད་དགོས་རེད་བྱས་ཡོང་དུས་སྒང་ལ་ཉེ་ཆར་གོང་ས་མཆོག་ནས་ཨ་རིར་ཆིབས་བསྒྱུར་གནང་བའི་སྐབས་ལ་ཨ་ནི་གསུངས་ཡོད་རེད། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཚོང་པ་ནང་ནས་མི་ལི་ནེར་བི་ལི་ནེར་ཐོན་གྱི་འདུག་ད། བྱས་བྱས་བཀའ་ཕེབས་ཡོད་དུས་སྐབས་ལ་ད་ང་ཚོའི་ནང་ལ་ཕལ་ཆེར་མི་ལི་ནེར་བི་ལི་ནེར་རུ་པིས་ནང་ལ་ད་ཡོད་རེད་བསམ་གྱི་འདུག་ཡིན་ནའི་གོང་ས་མཆོག་གིས་ད་ཌོ་ལར་ལ་ཡིན་པ་ཡིན་ནའི་མི་ལི་ནེར་བི་ལི་ནེར་ཐོན་དགོས་རེད་བྱས་བྱས་ཨ་ནི་བཀའ་གནང་ཡོང་དུས་སྐབས་ལ་བོད་མི་སྒྲིག་འཛུགས་ལ་འགན་ཡོད་རེད། དམིགས་བསལ་ད་ཚོང་པ་ལྷན་ཚོགས་ལ་ཐད་ཀར་འགན་ཡོད་དུས་སྐབས་ལ་ཨ་ནི་མཇུག་མ་ལོ་10། ད་ལན་ལོ་10་པ་དེ་རེད་བ་ལ། ལོ་20་སྐབས་ལ་ཨ་ནི་ང་ཚོའི་སྤྱི་ཚོགས་ནང་ལ་མི་ལི་ནེར་བི་ལི་ནེར་ཏན་ཏན་ཐོན་གྱི་རེད་བྱས་བྱས་ཡིད་ཆེས་ཞུ་གི་ཡོད་ལ། ཡིད་ཆེས་བྱས་པ་ནང་བཞིན་ཨ་ནི་ཐོན་པའི་སྐབས་དེ་དུས་སྐབས་ལ་ཡང་སྲིད་སྐྱོང་སུ་ཡིན་པ་ཡིན་ནའི་ཡང་ཁོ་རང་གིས་ཡང་ལག་ཁྱེར་གནང་ཡ་དང་རྣམ་པ་ཚོ་ག་ཟེར་དགོས་རེད། དུག་ལོག་ནག་པོ་དང་དབུ་ཞྭ་ནག་པོ་མཆོད་ནས་ཕེབས་རོགས་གནང་། སྡིངས་ཆ་མཐོ་ཙམ་ཡོད་པ་ཡིན་ན་ཨ་ནི་མི་ལི་ནེར་བི་ལི་ནེར་ཡོད་དུས་དེ་སྡིངས་ཆ་དེ་མཐོ་ཙམ་ཡོད་ན་ཡག་ག་འདྲ་པོ་ཞིག་མེད་ན་བསམ་བསམ་ཅིག་རྣམ་པ་ཚོ་དྲན་སྐུལ་རང་ཞུ་ཡ་གཅིག་དེ་ཡིན། ད་ལས་དཔལ་འབྱོར་ལས་ཁུངས་ཐོག་ནས་ག་རེ་གནང་དགོས་རེད་ཟེར་ན། ད་ང་ཚོའི་སྤྱི་ཚོགས་ནང་ལ་ཚོང་དང་འབྲེལ་བའི་ཐོག་ནས་ཡར་རྒྱས་གཏང་གི་ཡིན་པ་ཡིན་ན་རྨང་གཞི་གི་འཆར་གཞི་ཞིག་དགོས་ཀྱི་འདུག་རྒྱ་ཆེ་ས་ནས། དེ་ཚོ་ང་ཚོ་མཛད་སྒོ་བཙུགས་རེད་བ། ནི་ཡང་ད་རེས་ཚོང་པ་ང་ཚོང་པ་མང་ཙམ་ཐོན་དགོས་རེད་ད། ཁེ་བཟང་མང་ཙམ་གཏོད་དགོས་རེད་ད་ཟེར་ན་འགྲིག་གི་མི་འདུག་སྤྱི་ཚོགས་ནང་རང་ལ་ག་རེ་བྱེད་དགོས་འདུག་བྱས་ཡོང་དུས་སྐབས་ལ་ད་ཚོང་པ་ལྷན་ཚོགས་ཀྱི་ཚོང་པ་རིགས་ལ་ཚོགས་འདུ་སྐོང་ཡག་གི་འཆར་གཞི་ཅིག་ཡོད་རེད། ཚོགས་འདུ་གང་མང་མང་ཅིག་ཡོད་འཆར་གཞི་ཅིག་ཡོད་རེད། ད་དེ་སྐོང་བྱས་ཟབ་སྦྱོང་སྤྲད་ཡ་དེ་ཟབ་སྦྱོང་ག་ལ་གང་འཚམ་སྤྲད་ཡ་འཆར་གཞི་ཅིག་ཡོད་རེད། ད་འདི་དང་མ་འདྲ་བ་ག་རེ་བྱེད་དགོས་འདུག་ཟེར་ན། ཨ་ནི་ང་ཚོའི་སློབ་གྲྭ་རང་ནས་ཚོང་རྒྱག་ཡ་གི་སློབ་ཚན་དེ་བསླབ་དགོས་ཀྱི་འདུག་ད་ང་ཚོ་ཞིབ་འཇུག་བྱས་པ་རེད། བྱས་ཡོང་དུས་སྒང་ལ་བོད་པའི་སློབ་གྲྭ་ནང་ལ་ང་ཚང་མས་ཀྱི་ལབ་ཡ་ག་རེ་ལབ་པ་རེད་ཟེར་ན། BA Arts, BA Commerce, BA Science ཟེར་གོ BSc ཟེར་གོ་ད་རེད་བ་ལ། B.Com ཟེར་གོ་རེད། B.Com ཟེར་དུས་ཀོ་མར་སི་ཟེར་གོ་རེད་དེ། སློབ་ཚན་ག་རེ་ལབ་ཀྱི་འདུག་ཟེར་ན་ཨེ་ཀའུན་ཊི་རང་ལབ་ཀྱི་འདུག་ཨེ་ཀའུན་ཊེན་སི་རང་རེད་འདུག་བ། སློབ་ཚན་དེ་ཨེ་ཀའུན་ཊི་རང་རེད་ཤག་ད་དེ་ཞིབ་འཇུག་བྱས་ཡོང་དུས་ད་ཨེ་ཀའུན་ཊི་གཅིག་པོ་བྱས་ན་ད་མཇུག་མ་རྩིས་པ་ཆགས་ཀྱི་རེད་བ། ང་ཚོ་རྩིས་ཞིབ་ལས་ཁང་ལ་ད་ཕན་གྱི་རེད་བསམ་གྱི་འདུག་ཡིན་ནའི་དཔལ་འབྱོར་ལས་ཁུངས་དང་འབྲེལ་བའི་ཚོང་པ་དང་འབྲེལ་བའི་ཐོག་ནས་ང་ཚོ་སློབ་ཚན་ཡིན་པ་ཡིན་ནའི་ཡང་ཚོང་དང་འབྲེལ་བ་ཡོད་པ། Entrepreneurship དང་Family Business འདི་གའི་སློབ་ཚན་བསླབ་དགོས་འདུག་ཞེས་ཀྱི་CBSE་གི་སློབ་ཚན་ནང་བལྟས་ཡོང་དུས་སྒང་འདི་གའི་བསླབ་ཆོག་གི་འདུག་དེ་ཡིན་དུས་སྒང་སློབ་ཚན་ཁག་སློབ་གྲྭ་ཁག་ནང་ལ་རིམ་པས་རིམ་པས་Family Business་དང་Entrepreneurship་གི་སློབ་ཚན་བསླབ་ཡ་རེད། ད་བསླབ་པ་ཅིག་འགྲིག་གི་མི་འདུག་རེད་བ། འདི་བསླབ་པ་ཡིན་ན་མཐོ་སློབ་འགྲོ་བའི་སྐབས་ལ་ཨ་ནི་B.Com་བྱེད་པའི་སྐབས་ལ་ཨ་ནི་ཁོ་ཡར་རྒྱས་འགྲོ་ཡ་ལ་རྨང་གཞི་ཡག་པོ་བཏིང་གི་ཡོང་གི་འདུག་མ་ཚད་སློབ་གྲྭ་ཁག་ཁག་ནང་ཚོང་གི་ཀ་ལབ་བཙུགས་དགོས་འདུག་ད་ཚོང་པ་རང་བྱེད་ཡ་ཡོད་རེད། འདི་སོང་ཙང་ཉེ་ཆར་ཨ་ནི་དཔལ་འབྱོར་བཀའ་བློན་དྲུང་ཆེ་ རྣམ་པ་ཕེབས་བྱས་ཨ་ནི་བོད་ཁྱིམ་ལ་ང་ཚོའི་གི་Entrepreneurship Club རེད་པས་ལ། Tibetan Entrepreneurship Club བྱས་ཀྱི་སློབ་གྲྭ་ནང་ཀླབ་བཙུགས་བཞག་དེ་སོང་ཙང་བོད་པའི་གི་ཁ་ཚ་ཚོང་པ་ལྷན་ཚོགས་ཀྱི་ཁྱེད་རྣམ་པ་ཚོ་ཡང་མེམ་བར་གསར་པ་དེ་འདྲ་སློབ་གྲྭ་དེ་འདྲ་དགོས་ཀྱི་ཡོད་པ་ཡིན་ན་སློབ་གྲྭ་ནང་ལ་Tibetan Entrepreneurship Club ཡོད་རེད་ཞེས་ཅེས་ཞུ་ཡ་ཡིན། ད་སློབ་གྲྭ་ཁག་མང་མང་བྱས་པ་ཡིན་པ་ཡིན་ན་ཁོ་རང་ཚོ་མ་འོངས་པ་ཨ་ནི་མ་འོངས་ཚོང་རང་རྒྱག་མཁན་ད་ལྟའི་རྣམ་པ་ཚོ་ནོར་བུ་བཟང་པོ་ཚོང་དཔོན་ནོར་བུ་བཟང་པོ་མང་པོ་ཞིག་ཕེབས་ཡོད་རེད་པ། དེ་སོང་ཙང་ནོར་བུ་བཟང་པོ་དང་ནོར་བཟང་མོ་གཉིས་ཀ་ཕེབས་ཡོད་རེད་པ་ལ་རེད། ཚང་མ་ཨ་ནི་ཡང་སློབ་གྲྭ་རང་ནས་འདི་འདྲའི་ཡོང་ཡས་ཀྱི་ང་ཚོས་རེ་བ་ཞུ་བསྡད་ཀྱི་ཡོད། ད་ག་ནང་བཞིན་དཔལ་འབྱོར་ལས་ཁུངས་ཐོག་ནས་Pre-Incubation དང་Incubation བྱེད་ཀྱི་པྲོ་ཇེཀ་ཅིག་ཡོད་རེད། ང་ཚོས་འདུག་ཞིབ་འཇུག་བྱས་ཡོང་དུས་སྒང་ལ་བོད་པའི་ཚོང་པ་མང་ཆེ་ག་རེ་འདུག་ཟེར་ན། གཅིག་ཚོང་རྒྱག་པ་ཡིན་ན་འདིའི་གཞུག་ལ་ཚོང་རྒྱབ་ཡོད་རེད་བ། ཚང་མ་འདི་ཚོང་སུ་ཊར་ཚོང་རྒྱག་ག་རེ་བྱས་སུ་ཊར་ཚོང་རྒྱག་དགོས་ཟེར་ན་བོད་པ་གཅིག་ཚོང་རྒྱབ་པ་རེད་བ། གཉིས་པ་གསུམ་པ་བཞི་པ་10་པ་ཚང་མས་ཚོང་རྒྱབ་པ་རེད་ཟེར་བ། སང་ཉིན་ཚོང་ཁང་ཕྱེ་བ་ཡིན་ན་ག་རེ་བྱས་ཚོང་བོད་པ་གཅིག་ཚོང་ཁང་ཕྱེ་སོང་ང་ཚང་མ་ཕྱེ་བཞག་པ་ཡིན། ཟ་ཁང་ཕྱེ་བ་ཡིན་ནའི་ད་ག་རང་རེད། ལས་འདོད་རང་གཞིས་ཆགས་པ་འགྲོ་གི་འདུག་སྤྱི་ཡོངས་ནས་སློབ་སྦྱོང་བྱེད་ཀྱི་མི་འདུག་སློབ་སྦྱོང་བྱེད་བཞག་བྱས་དཔེར་ན་ཚོང་རྒྱག་གི་ཡིན་པ་ཡིན་ན་དེབ་སྐྱེལ་ག་འདྲས་བྱ་དགོས་རེད། ཁྲལ་སྤྲད་སྟངས་མ་སྤྲད་སྟངས་ཁྲིམས་ཐོག་ནས་འགན་སྐྱོན་ག་རེ་ཡོད་རེད། འདི་གི་སྤྱི་ཡོངས་ཚོང་རྒྱབ་སྟངས་ཡིན་པ་ན་ཚོང་གི་སྟངས་འཛིན་ག་འདྲས་བྱ་དགོས་རེད། ཚོང་པ་འབྲེལ་བ་ག་འདྲས་བྱ་དགོས་རེད། འདི་གི་ཆ་ཚང་ང་ཅིག་ཡོང་གི་མི་འདུག་དེ་སོང་ཙང་དེ་ལས་དཔལ་འབྱོར་ལས་ཁུངས་ནས་Pre-Incubation དང་Incubation བྱས་བྱས་ང་ཚོ་འདི་འདྲའི་སློབ་ཕྲུག་བདམས་ཀྱི་ཡིན་ཟེར་ནས་མཐོ་སློབ་ལག་ཁྱེར་ཡོད་དགོས་ཀྱི་ཡོད་ཟེར་བ་ལ། ད་ང་ཚོ་འདི་ཟེར་བ་ན་མཐོ་སློབ་ལག་ཁྱེར་ཡོད་དགོས་གསལ་བསྒྲགས་བྱས་ཡོང་དུས་ཁ་སློབ་ཕྲུག་31ཅིག་སྙན་ཞུ་ཕུལ་བ་རེད། འདི་ནང་ནས་བདུན་བདམས་བྱས་Pre-Incubation and Incubation བྱས་བྱས་ཁོ་རང་ཚོ་ལ་ང་ཚོས་ཕ་གིའི་ལྡི་ལི་ལ་བཏང་བྱས། ད་ཁོ་རང་ཚོ་ལ་ཆ་ཚང་བསླབ་དགོས། ཚོང་རྒྱག་མཁན་ཡིན་པ་ཡིན་ན་ཨ་ནི་ཚོང་ག་འདྲས་རྒྱག་དགོས་རེད། དེབ་སྐྱེལ་ག་འདྲས་བྱེད་དགོས་རེད། ཁྱབ་བསྒྲགས་ག་འདྲས་བྱེད་དགོས་རེད། འབྲེལ་བ་ག་འདྲས་བྱེད་དགོས་རེད། མ་རྩ་ག་ནས་ལེན་དགོས་རེད། ཁྲལ་རྒྱབ་སྟངས་མ་རྒྱབ་སྟངས་ག་རེ་ཡོད་རེད། ཆ་ཚང་ཤེས་པའི་ཐོག་ནས་ཨ་ནི་ད་ཁོ་རང་ཚོ་ལ་ང་ཚོ་ག་རེ་ཞུ་དགོས་རེད་ཟེར་ན་ཚོང་གི་འཆར་གཞི་ཁུངས་ཤོག་འཆར་གཞི་ཁུངས་པ་ཙམ་གྱིས་ཨ་ནི་འཆར་གཞི་ཁུངས་དེ་འཆར་གཞི་དེ་ཡག་པོ་ཡོད་པ་ཡིན་ན་དེ་ལྟ་དེ་ལ་དཔལ་འབྱོར་ལས་ཁུངས་ནས་མ་རྩ་བླུག་གི་ཡིན། བྱས་བྱས་ང་ཚོ་འཆར་གཞི་འདུག་བཏིང་གི་ཡོད་ཞེས་ཞུ་ཡ་ཡིན། ད་ག་ནང་བཞིན་ད་ཚོང་དཔོན་ནོར་བུ་བཟང་པོ་ཡིན་ནའི་རེད། ནོར་བཟང་མོ་ཡིན་ནའི་རེད། དེ་འདྲ་ཅིག་ལ་ང་ཚོས་ག་སོགས་རེད། རྟགས་མ་ཅིག་ཕུལ་དགོས་ཀྱི་འདུག་དེ་སོང་ཙང་དཔལ་འབྱོར་ལས་ཁུངས་ནས་ད་ལོ་འདི་གི་ཚོང་དཔོན་ནོར་བུ་བཟང་པོ་ཡིན་ནའི་ནོར་བཟང་མོ་སུ་ཡིན་ནའི་ཁོ་རང་ལ་རྟགས་མ་ཕུལ་ཡ་གི་དེ་འདྲའི་འཆར་གཞི་བྱེད་བསྡད་དགོས་རེད། རྟགས་མ་དང་མཉམ་དུ་ཡང་རྟགས་མ་གཅིག་པོ་མ་རེད། ད་དངུལ་གྱི་ཡོད་པ་བྱས་ལ་རེད། དེ་བྱེད་བསྡད་ཀྱི་ཡོད་ཞེས་བྱས་ཞུ་ཡ་དེ་ཡིན། ད་འདི་གའི་ལས་གཞི་ཆ་ཚང་ང་ཚོའི་ད་ལན་ད་ཉེ་ཆར་ད་ཚོགས་གཙོ་སྟངས་འཛིན་འོག་ལ་བཀའ་ཤག་ནས་གྲོས་ཚོགས་ལ་དངུལ་རྩིས་ཕུལ་བའི་སྐབས་ལ་དངུལ་རྩིས་ནང་ལ་གསལ་བསྡད་ཡོད་རེད། རྣམ་པ་ཚང་མས་མཁྱེན་ད་མཁྱེན་གྱི་ཡོད་རེད། དེ་ནི་ཡང་ང་ཚོའི་བོད་མི་སྒྲིག་འཛུགས་ཀྱི་དངུལ་རྩིས་འདི་གཟིགས་པ་ཡིན་པ་ཡིན་ནའི་ཡང་2011་12ལོ་ལ་བོད་མི་སྒྲིག་འཛུགས་སྤྱི་ཡོངས་ཀྱི་དངུལ་རྩིས་ཞོར་བ་ཇེཊ་འདི་ས་ཡ་1025རེད་ཤག་རུ་པིས་ས་ཡ་1025རེད་ཤག་ད་2015་16ལོ་ལ་ང་ཚོའི་བོད་མི་སྒྲིག་འཛུགས་ཐོག་ནས་དངུལ་རྩིས་ཕུལ་བཞག་པ་འདི་ས་ཡ་2008རེད་ཤག་ལོ་བཞི་ནང་ལ་ཧ་ལམ་བོད་མི་སྒྲིག་འཛུགས་ཀྱི་བ་ཇེཊ་ཡོད་རེད་ཧ་ལམ་ལྡབ་ལོག་ཆགས་བསྡད་ཡོད་རེད། 1025ནས་2008ཆགས་བསྡད་ཤག་དེ་ཡོད་དུས་ག་ལ་མཚམས་མཚམས་ང་ཚོ་བཙན་བྱོལ་སྒྲིག་འཛུགས་ཡིན་ཟེར་འཚེར་པོ་འདུག་གང་ཟེར་ན་ཡུ་རོབ་ཡོངས་ལ་Financial Crisis བྱས་བྱས་གཞུང་ནས་དངུལ་མ་དངུལ་མ་ཟ། གཞུང་གི་ལས་བྱེད་ལས་མེད་བཟོས་རེད་པ། འདི་འདྲས་ཆགས་འགྲོ་གི་འདུག་ད་ནང་བཞིན་ཨ་རི་ཡིན་པ་ཡིན་ནའི་ཨ་རི་གི་ལས་ཁུངས་ཁག་ཚང་མས་འགྲོ་སོང་བཏང་ཡ་དེ་ཡིན་པ་ཡིན་ནའི་ཡང་བརྒྱ་ཆ་10་10མར་བཅག་དགོས་རེད་ཞེས་བྱས་གསལ་བསྒྲགས་ཡོང་གི་ཡོད་རེད། ད་རྒྱ་གར་གཞུང་ལ་ཡིན་པ་ནི་མོ་དི་གཞུང་ཐོག་ནས་རྒྱུན་གྲོན་རེད། འདི་གའི་ལྷན་ཁང་ཁག་ནས་བརྒྱ་ཆ་20་20མར་བཅག་དགོས་རེད་ཟེར་གྱི་ཡོད་རེད། ང་ཚོའི་གི་དངུལ་འདི་ད་ལོ་བཞི་ནང་ལ་ཨ་ནི་ད་ཁོ་ཧ་ལམ་ལྡབ་ལོག་ཆགས་འགྲོ་གི་ཡོད་རེད། འདི་ད་ནང་བཞིན་ད་འདི་ང་ཚོའི་འདི་བརྩིས་པ་ཡིན་པ་ཡིན་ན་དངུལ་རྩིས་མ་དངུལ་ཐོག་ནས་བརྩིས་པ་ཡིན་ནའི་ཡང་ད་མང་རུ་འགྲོ་གི་ཡོད་རེད། ད་ལྟའི་ཆ་ལ་ས་ཡ་383། གཏན་འཇགས་མ་དངུལ་གྱི་ས་ཡ་བརྩིས་པ་ཡིན་ནའི་ཡང་ས་ཡ་208ལ་འཕར་ཤག་ད་ནང་བཞིན་ཟུར་བཀོད་སྤྱི་བཏང་མ་དངུལ་དེ་ལས་ཁུངས་ཁག་གི་མ་དངུལ་ཟེར་གོ། དང་པོ་དེ་Budget Fund། གཉིས་པ་དེ་Corpus Fund། གསུམ་པ་དེ་ལས་ཁུངས་ཁག་གི་མ་དངུལ་ཡིན་པ་ཡིན་ནའི་ཡང་ས་ཡ་996བྱས་བྱས་འཕར་ཡག་དེ་ད་ལོའི་ལོ་དེ་ལ་ས་ཡ་134འཕར་ཤག་དེ་ཡོང་དུས་སྒང་ལ་འདི་སྔོན་ལ་ས་ཡ་63འཕར་ཤག 14འཕར་ཤག་ད་ལོའི་འདི་ག་ཚོད་རེད། ཟུར་བཀོད་སྤྱི་བཏང་མ་དངུལ་དེ་ག་ཚོད་134འཕར་ཤག་གང་ཅིའི་ཐད་ནས་ཡིན་པ་ཡིན་ནའི་ཡང་Budget Fund དེ་འཕར་གྱི་ཡོད་རེད། Corpus Fund དེ་འཕར་གྱི་ཡོད་རེད། ལྷན་ཁང་དངུལ་དེ་འཕར་བསྡད་ཀྱི་ཡོད་རེད། དེ་ཡོང་དུས་སྒང་ལ་མཚམས་མཚམས་ང་རོགས་དངུལ་ཞུ་གར་འགྲོ་དགོས་ཀྱི་ཡོད་རེད་བ། འགྲོ་དུས་སྒང་ལ་ད་ནི་ཁྱེད་ཚོ་དཔལ་འབྱོར་གནས་སྟངས་ག་འདྲས་ཡོད་ཟེར་ཡོང་དུས་སྒང་ལ་ད་ཁོ་ ད་འདི་གའི་ཚང་མ་ཞུས་བསྡད་ན་ཁྱོད་ཚོ་དགོས་ཀྱི་མི་འདུག་ཟེར་བའི་གི་ཉེན་ཁ་ཡོད་རེད་བ། ཡིན་པ་ཡིན་ནའི་ད་ཉེ་ཆར་ཟླ་བ་6་ནང་ལ་ཡིན་པ་ཡིན་ནའི་ཡང་ཨ་རི་རེད། ཁེ་ན་ཌ་རེད། འདི་གའི་སྤྱི་ཡོངས་ནས་ཕལ་ཆེར་ཌོ་ལར་ས་ཡ་8་ལྷག་ཙམ། ཕལ་ཆེར་ང་ཚོའི་འདི་ཟླ་བ་6་ནང་ལ་ཕལ་ཆེར་རྒྱ་གར་སྒོར་མོ་བརྩིས་པ་ཡིན་ན་ཀོ་རོར་50། འབུམ་5000་ཙམ། ཨ་ནི་རོགས་དངུལ་གནང་བཞག་པ་བྱུང་སོང་། འདི་གས་ཡང་ཁོ་ང་ཚོ་ཕྱོགས་གཅིག་ནས་བཀའ་ཤག་ལྟ་གྲུབ་འདི་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་རེད། ད་རང་ཁ་རང་གསོ་སོ་སོ་རྐང་པ་ལངས་ཀྱི་ཡིན་ཟེར། ཕྱོགས་གཉིས་ནས་ད་ལྟའི་ཆ་ལ་ད་ཕྱི་ལ་རེ་བྱས་ཨ་ནི་ཡང་མ་དངུལ་འདི་གའི་བསྡུ་རུབ་བྱེད་དགོས་དོན་འདི་ད་གིན་ཞུས་པ་ནང་བཞིན་རེད། ད་ལན་དམིགས་བསལ་ཨ་རི་གི་ས་ཡ་3་ཡོང་ཡ་འདི་དཔལ་འབྱོར་ལས་ཁུངས་ཐད་ཀར་འབྲེལ་བ་ཡོད། ས་ཡ་3་ཡོང་ཡ་འདི་ཨ་རི་གྲོས་ཚོགས་གོང་འོག་གཉིས་ཀ་ནས་གྲོས་ཆོད་བཞག་བྱས། ཨ་རི་གི་དངུལ་རྩིས་ནང་རྩིས་འགོ་བཏོད། བ་ཇེޓ་ནང་ལ་ལའིན་ཨའི་ཊམ་ཐོན། དེ་ལ་ཨ་རི་སྲིད་འཛིན་གྱི་མཚན་རྟགས་བསྐྱོན་བྱས། ད་ལན་གསུངས་བྱས་རྒྱ་གར་དང་བལ་ཡུལ་ལ་ཡོད་བོད་པའི་ཚོ་ལ་ཨ་ནི་ཕན་ཐོགས་ཆེད་དུ་ཡིན་བྱས་བྱས་ས་ཡ་3་གནང་བཞག་ཡོད། འདིའི་ནང་ནས་ད་ང་ཚོའི་ད་ལྟ་དཔལ་འབྱོར་ལས་ཁུངས་ལས་གཞི། ཚོང་ལས་ཀྱི་ལས་གཞི། ཨ་ནི་བུ་ལོན་གཡར་ཡག་གི་ལས་གཞི། གཞིས་ཆགས་ཁག་ནང་ལ་ཡིན་པ་ཡིན་ནའི་རེད། ས་ཞིང་སྟོན་ཐོག་ཁག་ལ་བུ་གཡར་གྱི་ལས་གཞི། འདི་གའི་དཔལ་འབྱོར་དང་འབྲེལ་བའི་ཚོང་དང་འབྲེལ་བའི་ལས་གཞི་ཁག་འདི་གའི་མང་པོ་ཅིག་ཡོང་གི་ཡོད་དུས་ག་ལ་ཡང་འདི་རྣམ་པ་ཚོ་ལ་ཡང་མཁྱེན་རྟོགས་ཆེད་དུ་ཞུ་ན་བསམ་སོང་། མཇུག་མ་ཡང་དངུལ་ས་ཡ་3་སླེབས་ཤག་ཨ་ནི་ག་པར་འགྲོ་ཡིན་ན་ལབ་ན་ཡང་ཚོང་པ་ལྷན་ཚོགས་བརྒྱུད་བྱས་ཚོང་པ་རྣམ་པ་ཚོ་ལ་ཡང་ཚོང་པ་འདི་འདྲས་ལ་ཅིག་བུ་ལོན་གཡར་ཡ་དང་འདི་གའི་ཐོག་ལ་རང་བཞིན་གྱིས་ཡོང་གི་རེད་ཞེས་བྱས་ཞུ་ཡ། ད་ངས་ཞུ་དགོས་དོན་གཙོ་བོ་འདི་གའི་འདི་ཡིན། ཡིན་ནའི་མཐའ་དོན་ལ། ང་ཚོ་ད་གིན་དེ་ཨེ་མོ་རི་དེ་ཞིབ་འཇུག་གནང་མཁན་ཁོ་རང་དེ་ཕེབས་བསྡད་ཤག་ལགས། ཨ་ནི་གང་ས་ད་ལྟ་འདི་མཐའ་དོན་འདི་ངས་ཞུ་ཡ་འདི་ཡིན། ད་ང་ཚང་མ་ད་གིན་ཚོགས་གཙོ་དང་བཀའ་བློན་གཉིས་ཀ་གསུངས་སོང་། ང་ཚོའི་བོད་པ་ཡིན་པའི་ཆ་ནས་ཚོང་པ་ཡིན་ནའི་རེད། སྲི་ཞུ་བ་ཡིན་པ་ཡིན་ནའི་རེད། དགེ་འདུན་པ་ཡིན་ནའི་རེད། ང་ཚོ་གི་སྤྱི་པ་རྩ་དོན་ལ་འགན་ཡོད་པ་འདི་ཚང་མས་ཀྱི་མ་བརྗེད་པ་གནང་མཁན་ཡོད་རེད། འདི་ཆེད་དུ་སྐུ་ལས་སྐྱོན་མཁན་ཡོད་རེད། འདི་སྔོན་གྱི་ཚོང་པ་ལྷན་ཚོགས་ཚོགས་འདུ་ལ་ཞུས་པ་ཡིན། གྷན་དྷི་ཇིས་རྒྱ་གར་གྱི་རང་བཙན་རྩོད་ལེན་གནང་བྱས་གནང་ཐུབ་དགོས་དོན་འདི་ག་རེ་རེད་ཟེར་ན། ཕྱོགས་གཅིག་ནས་གྷན་དྷི་ཇིའི་འཆར་སྣང་དགོངས་པ་རྒྱ་ཆེན་པོ་ཡོད་ཙང་། ས་ཏྱ་གྷ་ར་དང་གང་ཅིའི་ཐོག་ནས་ནི་ཡོད་ཙང་། ད་ག་ནང་བཞིན་རྒྱ་གར་ཀོང་རེས་རེད། རྒྱ་གར་མི་མང་རེད། འདི་གས་ཀྱི་རྒྱབ་སྐྱོར་ཤུགས་ཆེན་པོ་ཡོང་བ་ལ་བརྟེན་ནས་བྱུང་བཞག་པ་ཞིག་རེད། ཡིན་ན་ཡང་གྷན་དྷི་ཇི་གིས་ལས་འགུལ་ཤུགས་ཆེན་པོ་ཞེ་པོ་སྤེལ་ཐུབ་པ་རེད། མི་ཁྲི་དང་ཁྲི་འབུམ་དང་འབུམ་ས་ཡ་ས་ཡ་མང་པོ་གིས་ལས་འགུལ་སྤེལ་ཐུབ་དགོས་དོན་འདི་ལས་འགུལ་ག་རེ་སྤེལ་བ་ནས་འགྲོ་སོང་ཡོད་རེད། འགྲོ་སོང་མེད་པར་ལས་འགུལ་གཅིག་སྤེལ་ཐུབ་ཀྱི་མ་རེད། ང་འཛམ་གླིང་གི་དཀའ་ངལ་སེལ་ཐུབ་ཡས་ཀྱི་འཆར་གཞི་ཡོད་པ་ཡིན་ན་ཡང་འགྲོ་སོང་བཏང་ཡ་མེད་པ་ཡིན་ན་ལག་བསྟར་བྱེད་ཐུབ་ཀྱི་མ་རེད། གྷན་དྷི་ཇི་ཡིན་པ་ཡིན་ན་ཡང་མི་མང་གི་རྒྱབ་སྐྱོར་ཡོད་རེད། ཁོང་གི་འཆར་སྣང་ཡིན་པ་ཡིན་ནའི་རླབས་ཆེན་ཞིག་རེད། གྲུབ་འབྲས་སྨིན་དགོས་དོན་འདི་ལས་འགུལ་སྤེལ་བའི་སྐབས་ལ་ལས་འགུལ་ལ་འགྲོ་སོང་བཏང་ཐུབ་པ་རེད། གྷན་དྷི་ཇི་ནི་ཁོ་རང་ཨ་ཤྲམ་ལ་ཁོ་ར་དང་བ་དང་ཞིང་ཁ་རྩིས་ཡོད་རེད་མ་གཏོགས་ཡོང་འབབ་ཡོད་མ་རེད་བ། ཡིན་ན་ཡང་གྷན་དྷི་ཇི་ལམ་ལྷོང་འགྲོ་དགོས་དོན་འདི་བིར་ལ་དང་ཊ་ཊ་ཁོ་རང་ཚོ་གི་ཞལ་འདེབས་ཤུགས་ཆེན་པོ་བརྒྱབ་པ་ལ་བརྟེན་ནས་གྷན་དྷི་ཇི་གི་བེད་ཀོ་ཌན་ཌི་མར་ཆ་དང་སོལ་མར་ཆ་དང་ལས་འགུལ་མི་ཁྲི་དང་ཁྲི་འབུམ་དང་འབུམ་ཟ་ཡ་བཏུང་ཡ་འགྲོ་སོང་དགོས་ར་འགྲོ་ཡ་འགྲོ་སོང་དགོས་ར་འདི་གས་བཏང་བ་ལ་བརྟེན་ནས་གྷན་དྷི་ཇི་ལམ་ལྷོང་ཕྱིན་བཞག་པ་ཞིག་རེད། འདི་ཡོང་དུས་སྒང་ལ་གྷན་དྷི་ཇི་གི་རྣམ་ཐར་མཇལ་བ་ཡིན་ན་འདི་ན་ཡོད་རེད། གཞན་དག་རྣམ་ཐར་མཇལ་ན་ཡོད་རེད། གྷན་དྷི་ཇི་གི་ལས་འགུལ་ག་རེ་སྤེལ་བ་ཡིན་པ་ཡིན་ན་ཡང་འགྲོ་སོང་ཟེར་ཡོང་དུས་སྒང་ལ་གྷན་དྷི་ཇི་གི་པ་ཀི་ནང་ལ་བྷི་ལེང་ཅེག་བླུགས་ཡོད་རེད། བིར་ལ་དང་ཊ་ཊ་གིས་གྷན་དྷི་ཇི་བོད་སྤྱི་པའི་རྩ་དོན་དོན་དག་རྒྱ་གར་གྱི་རྩ་དོན་དོན་དག་ཁྱེད་རང་ཕྱག་ལས་གནང་གི་ཡོད་རེད། ཁྱེད་རང་འགྲོ་སོང་ག་ཚོད་དགོས་དགོས་ནི་ང་ཚོས་བཏང་གི་ཡིན། དེ་བྷི་ལེང་ཅེག་དེ་ཡོད་ད་བྱས་བྱས་ཁོ་རང་པ་ཀི་ནང་བླུགས་བྱས། འདི་སོང་ཙང་གྷན་དྷི་ཇི་རྒྱ་གར་ཡོངས་ལ་ལས་འགུལ་ག་འདྲ་ཞིག་སྤེལ་དགོས་ཡིན་ནའི་འགྲོ་སོང་རྩོད་གཞི་དེ་སེམས་ཁྲལ་མེད། གང་ཟེར་ན་བིར་ལ་དང་ཊ་ཊ་གཙོས་པའི་འབྱོར་ལྡན་ཚོ་གིས་འགྲོ་སོང་བཏང་གི་ཡོད་པ་ལ་བརྟེན་ནས་ཡོང་ཐུབ་ཀྱི་ཡོད་པ་དེ་ཁོ་རང་ཡིད་ཆེས་གཙང་མ་ཡོད་རེད། འདི་སོང་ཙང་གྷན་དྷི་ཇི་ལམ་ལྷོང་འགྲོ་དགོས་ཡ་དེ་ཚོང་པ་ཚོ་གིས་རྒྱབ་སྐྱོར་གནང་བ་བརྟེན་ནས་བྱུང་བཞག་པ་རེད། ད་རྣམ་པ་ཚོ་Business with Ethics ཟེར་དུས་སྒང་ད་ངས་Protestant Ethics གི་འགན་དེ་ཞུས་པ་ཡིན། གྷན་དྷི་ཇི་ཡིན་པ་ཡིན་ནའི་ང་ཚོ་རྒྱ་གར་བཞུགས་སྒར་ལ་ཡིན་པ་ཡིན་ནའི་ལམ་ལྷོང་འགྲོ་དགོས་ཡ་དེ་ཚོང་པ་ཚོ་གི་རྒྱབ་གཉེར་བརྟེན་ནས་བྱུང་བཞག་པ་ཡིན་པ་འདི་ཡང་ངས་བསྐྱར་དུ་ཞུ་ན་བསམ་སོང་། ན་ནིང་ལོ་ངས་ཞུ་དུས་སྐབས་ལ་ན་ནིང་ལོ་འདི་སྔོན་ལ་ཞུ་དུས་སྒང་ལ་རྣམ་པ་ཚོ་ཚོགས་འདུ་ཚོགས་ས་དེ་དཔེ་མཛོད་ལ་ཚུགས་སོང་། ཚོགས་པའི་སྐབས་ལ་ངས་འདི་ཞུས་ཡིན། ད་རྣམ་པ་ཚོ་ཡག་པོ་ཞེ་དྲག་རེད། གྷན་དྷི་ཇི་གི་ཡིན་ནའི་ལམ་ལྷོང་འགྲོ་ཡ་འདི་འགྲོ་སོང་བྷི་ལེང་དཔལ་འབྱོར་ལས་བྱེད་བསྡད་ཡོད་བྱས་བྱས་ཞུ་ཡ་ཡིན། ད་ཡང་རྣམ་པ་ཚོ་ཡང་ཟླ་མཇུག་མཇལ་བྱས་ད་ལན་གནང་འདོད་འདྲ་ཡོད་པ་ཡིན་ན་ལའོ། ང་ཚོའི་ཐོག་གནང་ཡ་འདི་ལག་ཁྱེར་འདི་རེད། ལག་ཁྱེར་འདི་རྣམ་པ་ཚོ་ཕུལ་བཞག་ཡོད། རྣམ་པ་ཚོ་པ་ཀི་དཀྲུག་མ་དཀྲུག་འདི་རྣམ་པ་ཚོ་གདམ་ག་རེད་བྱས་བྱས་ཞུ་ཡ་འདི་ཡིན། བསྐྱར་དུ་ད་ལན་བོད་པའི་ཚོ་ལྷན་ཚོགས་ དེ་ཨ་ནི་ལོ་10་འཁོར་བའི་རིང་ལ་རྣམ་པ་ཚོ་ལས་གཞི་ཁག་མང་པོ་ཞེ་དྲག་སྤེལ་ཤག་ཨ་ནི་ཁོ་དེ་འདྲ་དེ་སི་ཊི་མོལ་གཙོས་པའི་ད་ག་ནང་བཞིན་ལྡི་ལི་ཧཊ་གཙོས་པའི་འདི་གའི་ནང་ལས་གཞི་ཁག་མང་པོ་སྤེལ། ཚོང་དང་སྦྲགས་བོད་པའི་གི་ཆོས་རིག་གཞུང་སྐད་ཡིག་རྩ་དོན་ཁྱབ་པ་བྱུང་ཐུབ་པ་རེད། འདི་བརྒྱུད་བྱས་ཁྱབ་བསྒྲགས་བྱུང་ཡོད་རེད། རྒྱབ་སྐྱོར་རག་ཐུབ་པ་བྱུང་ཡོད་རེད། འདི་ལ་ཅིག་ང་ཚོའི་རྒྱ་གར་གྱི་བློན་ཆེན་ཀི་རན་རི་ཇི་ཇུ་གཙོས་པའི་ད་ལྟའི་ང་ཚོའི་དྷ་རམ་ས་ལ་གཙོས་པའི་རྒྱ་གར་ནང་ནས་རྒྱ་གར་གཞུང་མང་གཉིས་ཀ་ནས་རྒྱབ་སྐྱོར་ཡོད་པར་བརྟེན་བྱུང་བཞག་པ་ཡིན་དུས་སྐབས་ལ་ང་ཚོའི་རྒྱ་གར་གཞུང་མང་གཉིས་ཀ་གི་བཀའ་དྲིན་དེ་དུས་ནམ་ཡང་མ་བརྗེད་པའི་ཐོག་ནས། ཕྱག་ལས་གནང་རོགས་གནང་། ཨ་ནི་ཡུལ་མི་དང་མཐུན་འབྲེལ་གནང་དགོས་པ་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད། དེ་ཚོང་པ་ཚོ་གི་དམིགས་བསལ་རབ་ཏུ་བྱུང་ན་བོད་པའི་གཞོན་སྐྱེས་ལ་ཕྱག་ལས་ལས་ཀ་གནང་དགོས་པ་དེ་གལ་ཆེན་པོ་ཞིག་རེད། དེ་མ་བྱུང་པ་ཡིན་ནའི་ཡང་ཡུལ་མི་གི་ལས་བྱེད་ཁ་ཚུགས་རེད། ལས་ཀ་བྱེད་མཁན་བསྐོས་ཡོང་དུས་སྐབས་ལ་ཡུལ་མི་ལ་ཡང་གནང་སྟངས་དེ་ཡིན་པ་ཡིན་ནའི་ཡང་Business with Ethics གོང་ས་མཆོག་བཀའ་སློབ་ལམ་སྟོན་གཞིར་བཟུང་བྱམས་སྙིང་རྗེ་གཞི་བཞག་པའི་ཐོག་ནས་ཁོ་ཡང་ཚོང་རྒྱབ་པའི་ཕྱག་ལས་གནང་ཡ་དེ་ཤིན་ཏུ་གལ་ཆེན་པོ་ཡིན་པ། དེ་རྣམ་པ་ཚོ་མཁྱེན་གྱི་ཡོད་རེད། ད་ངས་དྲན་སྐུལ་ཆེད་དུ་ཞུས་བཞག་པ་ཡིན། མཐའ་དོན་ང་ཚོའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་བཀའ་དྲིན་ལ་བརྟེན་ནས་ང་ཚོ་ཚང་མ་ཕོ་སོ་སོའི་རྐང་པ་ལངས་ཐུབ་པ་བྱུང་ཡོད་རེད། གོང་ས་མཆོག་ནས་ཡིན་པ་ཡིན་ནའི་ཡང་ད་ང་ཚོ་བོད་པའི་སྤྱི་ཚོགས་ནང་མི་ལི་ནེར་བི་ལི་ནེར་དགོས་ཀྱི་འདུག་ཞེས་བྱས་བཀའ་གསལ་བོ་གནང་ཡོང་དུས་ཁ་སང་ང་ཚོ་སུའི་ཌེན་ནས་IMF ཁོ་རང་ཚོ་རོགས་ཚོགས་ཨ་ནི་གཟིམ་ཆུང་མཇལ་ཁ་བཅར་བའི་སྐབས་ལ་དེ་བཀའ་སློབ་གནང་སོང་། ཨ་ནི་དེ་དུས་སྐབས་ལ་ད་ང་ཚོ་ཅིག་རོགས་དངུལ་དང་དེ་འདྲའི་སྐོར་ནས་ཞུས་པའི་སྐབས་ལ་གོང་ས་མཆོག་བཀའ་ག་རེ་གནང་ཟེར་ན། ང་སོ་ཤི་ལིསི་རང་ཡིན། ད་ད་ལྟའི་ང་ག་དུས་ཡིན་ན་ཡང་half Marxist གསུང་གི་ཡོད། ང་half Marxist རང་ཡིན། ད་སྲིད་སྐྱོང་གི་སྤྱི་ཚོགས་དེ་ཀེ་པི་ཊ་ལིསི་བཟོ་འདོད་ཁ་པོ་ཡོད་ས་རེད། ད་ཚོང་རྒྱག་གི་ཡིན། ཚོང་པ་བཟོ་གི་ཡིན། མི་ལི་ནེར་བི་ལི་ནེར་བཟོ་གི་ཡིན་ཟེར་གི་འདུག་ང་ད་ལྟའི་half Marxist ཡིན་ཞེས་བྱས་ག་སོ་གི་རེད། སྐུ་རྩེད་རྩེ་གནང་སོང་། ཡིན་པ་ཡིན་ནའི་ཡང་ད་གོང་ས་མཆོག་གི་དགོངས་པ་འདི་རྒྱ་ཆེན་པོ་ཞེ་པོ་ཡོད་པ་འདི་ཚང་མས་མཁྱེན་གྱི་ཡོད་རེད། ད་ལྟ་ཨ་རུ་ན་ཅལ་གཙོས་པའི་ལ་དྭགས་ལ་ཡིན་པ་ཡིན་ནའི་ཡང་ནང་ཆོས་ལ་དོ་སྣང་གནང་ཡ། བོད་སྐད་བོད་ཡིག་རིག་གཞུང་ལ་ཁོ་བསྐྱར་གསོ་གནང་ཐུབ་ཡ་དེ་གོང་ས་མཆོག་དགོངས་པ་ཡོད་པ་གཞིར་བཟུང་བཀའ་སློབ་ལམ་སྟོན་གནང་ཞེས་བོད་མི་གི་སྒྲུབ་པ་ལ་བརྟེན་ནས་བྱུང་བཞག་པ་ཅིག་རེད། ང་ཚོའི་རྩ་དོན་རྩོད་ཡ་དེ་ཡིན་པ་ཡིན་ནའི་ཡང་ག་པར་ཕྱིན་པ་ཡིན་ནའི་འགོག་ཆགས་བྱེད་ཐུབ་ཡ་དེ་ཁོང་གི་བཀའ་དྲིན་བརྟེན་ནས་བྱུང་བཞག་པ་ཅིག་རེད། གོང་ས་མཆོག་བཀའ་སློབ་དེ་ཐུགས་ལ་ཉར་བའི་ཐོག་ནས་ཨ་ནི་བོད་པའི་གི་མི་ལི་ནེར་བི་ལི་ནེར་ད་ལྟ་ཡོད་བཞག་པ་དང་མ་འོངས་པ་ཡོང་རྒྱུ་ཡོད་མཁན་ཚང་མ་ལ་འཚམས་འདྲི་དང་། Business Ethics དེ་ལག་བསྟར་གནང་གི་རེད་ལ་གནང་རོགས་གནང་ཞེས་ཞུ་ཡིན། ཐུགས་རྗེ་གནང་།